ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ་ལེའུ་བཞི་པ་འགོ་བཙུགས་ནས་རྩ་བའི་ཚིགས་བཅད་གཅིག་འགྲོ་རེད། ད་ཤོག་གྲངས་བྱས་པས་ན་དེ་རེད་དོ། 199ཡིན་ཟེར་བ། ད་ང་ལེའུ་བཞི་པ་འགོ་བཙུགས་ས་དེ་ཤོག་གྲངས་199བྱས། ད་དེ་ཁ་སང་རྩ་བའི་ཚིག་གཅིག་འགྲོ་རེད་བ། ལེའུ་བཞི་པ་གི་ཚིགས་བཅད་དང་པོ་དེ་འགྲོ་རེད། ད་དང་པོ་དེ་གི་ད་ཁ་སང་ཅིག་ཞུས་ཚར་རེད། བྱས་ན་ཡང་འགྲེལ་བ་གཅིག་གི་འགྲེལ་གཞན་པ་ཅིག་ཞུས་པ་ཡིན་ན། ད་དེ་གསུང་གི་ཡོད་ཟེར་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་སང་ཞུས་པ་ནང་བཞིན་བྱས་ནས། ཅིག་གི་རྟོན་པ་བཞིའི་ནང་གི་ཚིག་ལ་མ་རྟོན་དོན་ལ་རྟོན་ཟེར་ཡ་གི་ཚིག་སྙན་མ་སྙན་སྐད་ཆ་མ་ཡིན་པ། དོན་དག་ལ་ཕན་པ་ཡོད་ན། ཚིག་མི་སྙན་པ་ཡིན་ནའི་དེ་སྒྲུབ་དགོས་ཀྱི་རེད། དོན་དག་ལ་སོ་སོ་ཚེ་འདི་དང་ཕྱི་མ་གཉིས་ལ་ཕན་ཐོགས་ཡོད་འདི་ཡིན་སྐད་ཆ་མེད་པས་ན་ཚིག་སྙན་པོ་ཡིན་ན་དེ་བསྟན་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ད་དེ་ཚིག་ལ་མ་རྟོན་དོན་ལ་རྟོན་ཟེར་ཡ་གི་ཚིག་འདི་དོན་དག་འདྲ་བོ་ཅིག་འགྲོ་རེད། དེ་ཡིན་དུས་ག་ལ་རྒྱལ་པོ་ཟེར་ད་འཇིག་རྟེན་ནང་ལོགས་ལ་འཇིག་རྟེན་པ་ཟེར་དུས་སྤྱིར་བཏང་ང་ཚོ་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་དུས་སྟོང་པ་ཉིད་ཀྱི་དོན་མ་རྟོགས་མཁན་ཅིག་ཡིན་ཚར་བའི་རྗེས་ལ། དེ་ནས་ཅིག་གིས་དེ་ཡོང་གི་ཡོད་རེད། ད་ང་རྒྱལ། ཕྲག་དོག་འགྲན་སེམས་ཟེར་དེ་ཉོན་མོངས་དེ་ཡོད་ཡོད་པ་བྱས་རེད་བ། ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། ད་ཕྲག་དོག་གི་དབང་གིས་ཆགས་སྡང་གཉིས་འགྲན་ཡོང་གི་ཡོད་རེད། དེ་ཡིན་དུས་ག་རེ་ཟེར་བ་རེད་ད། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་དེ་ནས་དེ་ཡོད་རེད་བ། ག་རེ་ཟེར། བཀའ་གདམས་ཕ་ཆོས་ཟེར་གྱི་འདུག་ཆོས་རྗེ་གིས་འབྲོམ་སྟོན་པ་ལ་གསུངས་བཞག་ཆོས་ཀྱི་གཞུང་ཅིག་ཡོད་རེད། བཀའ་གདམས་ཕ་ཆོས། དེའི་ནང་ལོགས་ལ་ག་རེ་ཡོད་གསུངས་ནས། ཕྲག་དོག་སྤངས་ན་ཆགས་སྡང་གཉིས་སྤང་ཐུབ་ཀྱི་རེད་ཟེར་ཅིག་གསུངས་ཀྱི་འདུག་སྤྱིར་བཏང་ང་ཚོ་ཉོན་མོངས་ཀྱི་རྩ་བ་དེ་ཕྲག་དོག་ཆགས་ཀྱི་ཡོད་མ་རེད། བྱས་ཡིན་ནའི་གཙོ་བོ་དེ་ད་ང་ཚོ་གནས་སྐབས་ཀྱི་འཇིག་རྟེན་ནང་ལོགས་ལ་ཕན་ཚུན་གཅིག་གཅིག་གིས་འཁྲུག་པ་རྒྱག་ཡས་ནས་འདྲ་འདུག་མ་དགའ་བ་བྱེད་ཡ་དེ་གཙོ་བོ་དེ་ཕྲག་དོག་ཡིན་ས་རེད། ཕྲག་དོག་ཟེར་ཡ་དེ་མ་དགའ་བ། སོ་སོ་མ་གཏོགས་བསམ་བློ་མེད་དེ་ཡིན་དུས་ག་ལ། གཞན་གྱི་དཔལ་འབྱོར་ཡིན་ནའི་མ་དགའ་བ། གཞན་གྱི་ཅིག་གཉེན་ཉེ་དུ་བཟང་པོ་ཡོད་ནའི་མི་དགའ་བ། གཞན་ལ་ཡང་མཐུན་རྐྱེན་ཡག་པོ་མཐོང་ཡོང་དུས་མ་དགའ་བ་ཆགས་ཡ་དེ་ཕྲག་དོག་ཡིན་གྱི་འདུག་ད་དེའི་དབང་གིས་དེ་ནི་ང་ལ་བྱུང་ན་བསམ་པའི་ཆགས་པ། དེ་ནི་རང་ལ་མ་རག་དུས་ཁོང་ཁྲོ། འོ་དེ་ཡིན་དུས། ཆོས་རྗེ་གི་གསུང་ནང་ལ་བྱས་ན་ཕྲག་དོག་གིས་གཞི་བྱས་ནས། ཆགས་སྡང་གཉིས་སྐྱེ་གི་རེད། ཕྲག་དོག་སྤངས་ན་ཆགས་སྡང་ཞི་གི་རེད་ཟེར་ཡ་གི་རྩ་བ་ཅིག་འདུག་ཚིགས་བཅད་ཅིག་འདུག་རེད་བ། དེ་ཡིན་དུས་ད་རྒྱལ་པོ་ཕལ་ཆེར་ཅིག་ལ་འཇིག་རྟེན་པ་སོང་བ་ཡིན་ཙང་ད་སྟོང་ཉིད་རྟོགས་ཡོད་ན་ནི་གནས་ཚུལ་ཐ་དད་རེད་མ་གཏོགས་སྟོང་ཉིད་རྟོགས་མེད་ན་ཆགས་སྡང་གཉིས་ཀྱི་གཞན་དབང་དུ་འགྲོ་གི་ཡོད་པ་དེ་ཐག་ཆོད་པ་ཡིན་དུས་རྒྱལ་པོ་ཟེར་དུས་ག་ལ་འཇིག་རྟེན་ནང་ལོགས་ལ་ད་ང་ཡི་ཟེར་དུས་ག་ལ་ད་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཟེར་ཡ་གི་ཆགས་སྡང་གཉིས་ཡོད་པ་ཡིན་དུས་ཆོས་མ་ཡིན་པའི་བྱ་བ་ལ་འཇུག་གི་ཡོད་པ་དེ་བཤད་མ་དགོས་པ་བྱས། ཡིན་ན་ཡང་ཆོས་མ་ཡིན་པའི་བྱ་བ་ལ་འཇུག་པའི་སྐབས་ལ་ཡང་། སོ་སོའི་འོག་གི་འབངས་མི་སེར་དང་བློན་པོ་ལ་སོགས་པ་དེ་ཚོ་གིས་ཡར་ཞུ་ཐུབ་ཡ་དེ་ནུས་པ་ཡོད་རེད་ཟེར་ན་ཡོད་མ་རེད། ཞུ་མ་ཐུབ་པའི་ནུས་པ་མེད་ཡ་དེ་ག་རེ་ཟེར་ན། ག་དུས་ཡིན་ནའི་རྒྱལ་པོ་ལ་ཡར་ངོ་དགའ་དཔལ་ལེགས་སུ་རེ་བྱས་ནས་རྒྱལ་པོ་ཡག་པོ་བྱུང་ཤག་བྱས་ནས་བསྟོད་ར་དང་བསྟོད་ཚིག་དང་དེ་འདྲ་བྱས་པ་མ་གཏོགས་རྒྱལ་པོ་གིས་བྱ་བ་ངན་པ་བྱས་པ་བྱས་པ་དེ་ལ་ཡར་ད་སྐྱོན་འདྲ་བོ་བྱས་ནས་ཁྱེད་རང་གིས་འདི་བྱས་བྱས་ཟེར་ཞུ་ཕོད་ཀྱི་ཡོད་མ་རེད། ཞུ་མ་ཕོད་པ་ཡིན་དུས་རྒྱལ་པོ་སོ་སོ་ཡར་དཔེ་དེ། ང་རྒྱལ་གྱིས་ཁེངས་བྱས་ནས་ཆོས་མ་ཡིན་པའི་བྱ་བ་ལ་འཇུག་སོགས་པ་འཇུག་ཡོང་དུས་ག་ལ། དེ་ནས་བྱ་བ་མ་ཡིན་པ་ག་རེ་ཟེར་ད་ང་རྒྱལ་གྱིས་ཁེངས་བྱས་ནས་དེའི་དབང་གིས་དེ་ནས་ཆོས་མ་ཡིན་པ་ལ་འཇུག་གི་ཡོད་རེད། དེ་ཡིན་དུས་ད་ག་རེ་བྱེད་དགོས་རེད་ལབ་ན་ད་དེ་འདྲ་བའི་གི་འབངས་མི་སེར་ལ་སོགས་པ་དེ་ཚོ་གིས་ཞུ་མ་ཕོད་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་རྒྱལ་པོ་གིས་ང་རྒྱལ་བྱས་ནས་ཁོང་ཁྲོ་ཟ་ནས། ད་རྒྱལ་པོ་དེ་ཡང་འཇིག་རྟེན་ཆོས་བརྒྱད་སྤངས་མེད་རྒྱུ་ཅིག་ཡིན་དུས་བསྟོད་ན་དགའ་སྨད་ན་མི་དགའ་ཟེར་གྱི་ཡོད་རེད། བསྟོད་པ་བྱས་ན་དགའ་གི་ཡོད་རེད། སྨད་པ་བྱས་ན་དགའ་གི་ཡོད་མ་རེད། ད་སྨད་ར་འདྲ་བོ་གཞན་གྱིས་ཁྱེད་རང་གི་བྱ་སྤྱོད་དེ་འགྲིག་གི་མི་འདུག་ལབ་ཡོང་དུས་ལམ་སང་ཁོང་ཁྲོ་ཟ་ནས་དེ་ནས་བརྗོད་པ་པོ་ཚིག་མི་སྙན་པ་བརྗོད་མཁན་དེ་ལ་ཡང་དེ་ནས་ཆད་པ་བཏང་ནས་དེ་ནས་དཀའ་ལས་སྤྲད་ཀྱི་ཡོད་པ་ཡིན་དུས་ཁོང་ཚོ་ཞུ་ཕོད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་རྒྱལ་པོ་ཁྱེད་རང་གིས་འབངས་མི་སེར་རྩ་ནས་ཚུར་གཏམ་བསྡུ་ལེན་ག་རེ་ཟེར་བ་རེད་ད། ཅེས་ཀྱི་གཏམ་དེ་ག་རེ་བཤད་ནས་ཉན་དགོས་རེད། བཟང་པོ་བཤད་ནས་ད་ཨ་ཅང་ཅང་རེད་རོ། ངན་པ་བཤད་ནས་ཉན་དགོས་རེད་མ་གཏོགས་གཏམ་བཟང་པོ་ཤ་སྟག་ཅིག་བསྟོད་ར་བཏང་བ་ལ་སྤྱི་བཏང་ངོ་བསྟོད་བྱས་བསྡད་པ་དེ་རང་བྱས་ནས་བསྡད་བསྡད་པ་ཡིན་ན་འགྲིག་གི་མ་རེད། གཞན་གྱིས་བཤད་བཤད་པ་བཟང་པོ་དང་ངན་པ་གཉིས་ཀ་གི་ཕྱོགས་ནས་བལྟ་བྱས་ནས། དེ་ནས་ག་རེ་ཕན་གྱི་འདུག་བརྟག་དཔྱད་བྱས་ནས་དེ་ནས་ངན་པ་ཅིག་ཡོད་ན་ཡང་། ཚིག་ངན་པ་ཅིག་ཡོད་ན་ཡང་སོ་སོ་ལ་ཕན་གྱི་ཡོད་ན་དེ་བསྟེན་དགོས་ཀྱི་རེད། དེ་བསྟེན་པས་ན་བཅོམ་ལྡན་འདས་བཀའ་སྒྲུབ་ཀྱི་ཡོད་རེད། དེ་མ་བསྟེན་པ་ན་བཅོམ་ལྡན་འདས་བཀའ་འགལ་འགྲོ་གི་རེད་ཟེར་ཡ་གི་གསུང་དེ། ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་ཡང་ད་ཁྱེད་རང་གིས་ཆོས་མ་ཡིན་པའི་བྱ་བ་ལ་འཇུག་པའི་སྐབས་ལ་དེ་ལ་ཆོས་མིན་གྱི་བྱ་བ་འཇུག་གི་འདུག་ཟེར་ནས་སྨད་ར་ད་ཅིག་གི་སྨད་པ་ཁ་ཐུག་སྐྱོན་ལ་ཡང་ཐེར་འདོན་བྱེད་མཁན་འདི་ཚོ་ལ་ཡང་ རྦད་དེ་དང་ལེན་ཞུས་བྱས་ནས་དུས་ཚོད་གཅེས་པོ་བྱེད་དགོས་ཡ། སོ་སོ་ལ་ཕན་པའི་གི་གཏམ་བཤད་ཀྱི་ཡོད་པ་ཡིན་དུས་དུས་ཚོད་གཅེས་པོ་བྱེད་དགོས། དེ་ཚོ་ལ་ཡ་ཅིག་གི་སོ་སོ་ལ་མི་སྙན་པ་བརྗོད་པའི་རྒྱུ་མཚན་དུ་བྱས་ནས་ཁྲིམས་བཏང་ཡ་ལ་སོགས་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་བཞག་ཅིག་རེད་ཤག་རྩ་བ་དེ། ད་ཁ་སང་གི་རྩ་བ་དེ་ཞུས་ཙང་། ཁ་སང་གི་རྩ་བ་དེ་གི་ཚིག་གི་འགྲེལ་བ་ཕྲན་བུ། ཚིག་གི་འགྲེལ་བ་དེ་ད་ཁ་སང་ཞུས་ཚར་བ་དེའང་མ་ཡིན་པའི་གི་ད་ཅིག་གི་བསམ་ཚུལ་གཞན་པའི་ཐོག་ནས་འགྲེལ་བ་དེ་འདྲ་ཞུས་པ་ཡིན་ན་འགྲིག་གི་ཡོད་ས་རེད། ད་དེ་རིང་གི་རྩ་བ་དེ་གཉིས་པ་དེ་རེད་བ། ཚིགས་བཅད་གཉིས་པ་དེ། རེ་ཞིག་གཞན་སུ་རུང་བའང་ཟེར། མི་སྙན་ཕན་པ་བརྗོད་དཀའ་ན། ས་ཆེན་མངའ་བའི་དགེ་ཁྱོད་ལ། དགེ་སློང་བདག་འདྲ་ག་ས་དགེ་སློང་བདག་ལྟ་ཅི་ཞིག་སྨོད་ཟེར། ཅི་ཞིག་སྨོད་ཟེར། དེ་ཡིན་དུས་ད་ཁྱེད་རང་ལ་ཡང་རེ་ཞིག་ཟེར་དུས་སྐབས་འགའ་ཞིག་ཟེར་ཡ་ཅིག་རེད་བ། ད་སྐབས་རེ་ཞིག་ཟེར་ཡ་སུ་རེད་རོ། རེ་ཞིག་དེ་ཡིན་དུས་ག་ལ། ད་སོ་སོ་ལ་ཡང་ངོ་བསྟོད་དང་བསྟོད་ར་ཤ་སྟག་བྱས་པ་དེ་གིས་སོ་སོ་ལ་འཁྲུལ་རྒྱུ་སླེབས་ཀྱི་ཡོད་རེད། ད་འཁྲུལ་རྒྱུ་ཡོང་གི་ཡོད་རེད། ད་ང་དགའ་རོགས་ཅིག་ཡིན་བསམ་པ་ཅིག་ཡོང་གི་རེད་བ། ད་མི་གཞན་གྱི་སྒོ་ཀུན་ནས་ད་ཅིག་གི་འབངས་མི་སེར་གྱིས་སོ་སོ་ལ་ག་དུས་ཡིན་ནའི་བསྟོད་པའི་ཚིག་མ་གཏོགས་སྨད་པའི་ཚིག་སྐད་ཆ་མ་བཤད་པ་ཡིན་དུས་ད་ཞེ་པོ་ཅིག་ཡིན་བསམ་པ་འཁྲུལ་རྒྱུ་སླེབས་ཀྱི་ཡོད་རེད། ད་སོ་སོ་ད་དགའ་རོགས་ཅིག་ཡིན་བསམ་པ་ད་ང་རྒྱལ་སླེབས་ཡ་རེད་བ། དེ་ནས་རྒྱགས་པ་སླེབས་ཡ། དེའི་དབང་གིས་རང་ཕྱོགས་ལ་ཆགས་ཡ། དེའི་དབང་གིས་གཞན་ཕྱོགས་ལ་སྡང་ཡ། དེ་ནས་ད་མང་པོ་ཅིག་ཡོང་གི་ཡོད་རེད། འཁྲུལ་རྒྱུ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཇིག་རྟེན་གྱི་ཁམས་ལ་ཡ་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ད་མི་སྙན་པ་བཤད་ནའི་འདྲ། ཅིག་གིས་སྙན་པོ་བཤད་ནས་ཕན་མ་ཕན་ཟེར་ཡ་དེ་ད་ཤེས་ཁག་པོ་ཅིག་རེད། རེད་བ། ངན་པ་བཤད་ནས་མི་ཕན་པའི་ཁྱད་པར་ཡོད་མ་རེད། བཟང་པོ་བཤད་ནས་ཕན་པའི་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་དུས་ཕན་མ་ཕན་ཟེར་ཡ་དེ་དབྱེ་འབྱེད་བྱེད་ཡ་དེ་དཀའ་ལས་ཁག་པོ་རེད། ད་ཕན་མ་ཕན་དབྱེ་འབྱེད་བྱེད་ཡ་དེ་དཀའ་ལས་ཁག་པོ་ཡོང་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་རྒྱུད་ལ་ཡ་ད་ཅིག་གི་མངོན་ཤེས་ཀྱི་རིགས་དེ་ཐོབ་མེད་པ་ཡིན་དུས། རེད་བ། མི་སྙན་པ་བརྗོད་པ་དེ་གིས་སོ་སོ་ལ་ཕན་གྱི་ཡོད་པ་ཤེས་མ་ཐུབ། སྙན་པ་བརྗོད་པ་དེ་གིས་སོ་སོ་ལ་ཡ་ཕན་ཐོགས་ཡོད་པ། གནོད་ཀྱི་ཡོད་པ་དེ་ཤེས་མ་ཐུབ་པ་དེ་གི་དབང་གིས་དེ་ནས་བསྟོད་ར་བཏང་ནས་དགའ་བསྡད་ཀྱི་ཡོད་རེད། རེད་བ། སྨད་ར་བཏང་ནས་དགའ་གི་ཡོད་མ་རེད། བྱས་ཙང་ད་དེ་གཉིས་ཀྱི་ཤེས་མ་ཤེས་དཀའ་ལས་ཁག་པོ་ཡོད་པའི་རྒྱུ་མཚན་གྱིས་དེ་ནས་ང་ཚོ་ལ་ཡ་བསྟོད་ར་བཏང་ནས་ཞེ་པོ་དགའ། སྨད་ར་བཏང་ནས་ཞེ་པོ་མ་དགའ་བ་ཆགས་ཡག་གི་རྒྱུ་མཚན་དེ་དེ་རེད་ཤག་དངོས་གནས་བྱས་ན། སྨད་པའི་གི་ད་སོ་སོ་གི་བྱ་བ་ངན་པ་བྱེད་བྱས་པ་དེ་ལ་ཡང་མི་གཞན་གྱིས་ཐད་གཏོང་བྱས་ནས་མཛུབ་གུ་བཙུགས་ནས་དངོས་གནས་བྱ་བ་ངན་པ་དེ་བྱེད་ཀྱི་འདུག་དེ་བྱས་ན་འགྲིག་གི་མི་འདུག་ཟེར་ལབ་ཡོང་དུས་ན་དངོས་གནས་སོ་སོ་གི་སྐྱོན་དེ་སོ་སོ་ཐད་གཏོང་བྱེད་ཡོང་དུས་དངོས་གནས་བྱས་ན་ད་སྐྱོན་དག་ཡག་ལ་ཡང་དཔེ་ཐབས་ཤེས་ཡག་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཁས་ལེན་བྱས་པ་ཡིན་ན་མི་གཞན་གྱིས་སོ་སོ་ལ་ཡང་བྱ་བ་ངན་པ་དེ་བྱས་པ་དེ་ཐད་གཏོང་བྱས་ཡོང་དུས་ཨོ་དེ་ཁས་ལེན། ཁས་ལེན་པའི་ཐོག་ནས་ད་ནས་བཟུང་མི་བྱེད་ཡ་དང་། སྔར་བྱས་བཞག་པ་དེ་འགྱོད་པ་དང་ཕྱིན་ཆད་མི་བྱེད་པ་བྱས་པས་ན་ཉེས་པ་དེ་དག་འགྲོ་ཡ་ཅིག་ཡོང་གི་ཡོད་རེད། ད་ཁས་ལེན་ཁྱོན་ནས་མ་བྱས་པ་ཡིན་ན་ཉེས་པ་དག་ཐབས་མེད་པ་ཡིན་དུས་ཁས་ལེན་དགོས་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་ཚིག་སྙན་པ་དང་མི་སྙན་པ་གཉིས་ཀྱིས་སོ་སོ་ལ་ཕན་མ་ཐོགས་ཕན་ཐོགས་མ་ཐོགས་དབྱེ་འབྱེད་བྱེད་ཡ་དེ་ཤེས་ཡ་དེ་དཀའ་ལས་ཁག་པོ་ཅིག་རེད། རེད་བ། ཤེས་ཡ་དེ་དཀའ་ལས་ཁག་པོ་ཅིག་རེད། དཔེར་ན་རྒྱལ་པོ་ལ་འབངས་མི་སེར་གྱིས་ག་དུས་ནས་བསྟོད་ར་བཏང་བསྡད་ན་ཅིག་གིས་དེ་ཕན་གྱི་ཡོད། སོ་སོ་ལ་ཕན་གྱི་ཡོད་མ་རེད། སོ་སོ་ལ་གནོད་ཀྱི་ཡོད་རེད། ག་རེ་གནོད་ཀྱི་ཡོད་ལབ་ན་སོ་སོ་རྒྱགས་པ་དང་ང་རྒྱལ་སྐྱེ་ཡག་གི་ད་རྐྱེན་ཆགས་འགྲོ་གི་འདུག་བ། ད་དེ་འདྲས་ཀྱི་ནང་སོ་སོ་ལ་ཡང་བློ་དཀར་ཅན་གྱི་གིས་ད་ཁྱེད་རང་གི་ཆོས་མིན་གྱི་བྱ་བ་ལ་འཇུག་གི་འདུག་དེ་བྱས་ན་འགྲིག་གི་མི་འདུག་ཟེར་ཚིག་མི་སྙན་པ་ཅིག་ཨ་མཆོག་ལ་ཐོན་ཡོང་དུས་ག་ལ་ལམ་སང་དེ་ཅིག་དོར་ཡག་མ་ཡིན་པ་བརྟག་དཔྱད་བྱས་ནས་དེ་སྐད་ཆ་བཤད་བཤད་པ་དེ་བདེན་པ་འདུག་མི་འདུག་འོ་སོ་སོ་གི་བྱ་བ་བྱེད་སྟངས་དེ་ནོར་འདུག་མི་འདུག་བརྟག་དཔྱད་མ་བྱས་པ་བྱས་ལམ་སང་མི་སྙན་པ་བརྗོད་ཡོང་དུས་ཁོང་ཁྲོ་ཟ་གི་རེད་བ། འོ་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱས་ཙང་མི་སྙན་པ་བརྗོད་པའི་གི་སྒྲ་དེ་དང་སྙན་པ་བརྗོད་པའི་སྒྲ་གཉིས་པོ་དེ་གཉིས་ཀྱིས་ང་ཚོ་ལ་ཕན་མ་ཕན་ཟེར་ཡ་དེ་ཤེས་ཡ་དཀའ་ལས་ཁག་པོ་ཡིན་པ་ཡིན་དུས་ད་བརྟག་དཔྱད་ཡག་པོ་བྱས་པའི་ཐོག་ནས་མི་སྙན་པ་བརྗོད་པ་ཅིག་ཡོད་ན་དེ་དང་ལེན་ཞུས་ནས་ཁས་ལེན་བྱེད་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་ས་ཆ་དབང་བའི་རྒྱལ་པོ་ཅིག་རེད། རེད་བ། ས་དབང་ད་ཅིག་གི་ས་ཆའི་བདག་པོ་ཅིག་རེད། འབངས་མི་སེར་མང་པོ་ཡོད་དེ་རྒྱལ་པོ་ཁྱོད་ལ་དེ་ནས་དགེ་སློང་ད་ཅིག་གི་མགོན་པོ་ཀླུ་སྒྲུབ་ང་འདྲ་བོ་ཅིག་གིས་ཁྱེད་རང་ལ་མང་པོ་ཅིག་སྨོད་དགོས་ཡ་མི་འདུག་ཁྱེད་རང་གིས་ཤེས་ཀྱི་རེད་ཟེར་ཅིག་རེད་བ། བརྟག་དཔྱད་བྱས་ནས་མཁྱེན་ཡ་ཅིག་རེད། དེ་ཡིན་མིན་མང་པོ་ཅིག་སྨོད་མི་དགོས་པ་བྱས། ད་ཁྱེད་རང་གིས་མཁྱེན་པ་བྱེད་ཤོག་གསུང་ཡ་ཅིག་ད་རེད་བ། ད་རྩ་བ་འདི་རེད་བ། ཕན་པ་དང་མི་ཕན་པ་ཟེར་ཡ་དེ་ག་རེའི་ཐོག་ནས་ཡོང་གི་འདུག་རེད་བ། སོ་སོ་བསམ་བློ་བཏང་དགོས་རེད། པས་ད་སྙན་པོ་བརྗོད་པ་རང་བརྟེན་ནས་སོ་སོ་ལ་ཕན་གྱི་འདུག་མི་འདུག་བརྟག་དཔྱད་བྱས། མི་སྙན་པ་བརྗོད་པ་ལ་བརྟེན་ནས་སོ་སོ་ལ་གནོད་ཀྱི་འདུག་མི་འདུག་བརྟག་དཔྱད་བྱས། དེ་གཉིས་ཡག་པོ་བྱས་ཤེས་པའི་ཐོག་ནས་བརྟག་དཔྱད་ཡག་པོ་བྱས་པའི་ཐོག་ནས་དེ་ནས་མི་སྙན་པ་བརྗོད་ན་ཕན་གྱི་འདུག་ན་ཁས་ལེན་བྱས། སྙན་པ་བརྗོད་ན་གནོད་ཀྱི་འདུག་ན་དེ་ཁས་མི་ལེན། དེའི་དབང་དུ་མི་འགྲོ་ཡ་རེད་བ། བྱེད་དགོས་ཀྱི་རེད། ད་དོན་མདོར་བསྡུས་ན་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མ་བཏང་ཟེར་ཡ་ཅིག་ཡིན་ས་རེད། རེད་བ། འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་བཏང་རྒྱུ་ཡོད་མ་རེད་གསུང་ཡ་ཅིག་ད་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་བཏང་བས་ན་དེ་ནི་སྡིག་པ་མ་གཏོགས་འགྲོ་ས་ཡོད་མ་རེད། ད་ བསྟོད་ན་དགའ་གི་རེད། སྨད་ན་མི་དགའ་བ་ཆགས་ཡོང་དུས་ག་ལ། དེ་ནས་དེའི་དབང་གིས་ཆགས་སྡང་སྐྱེ་ཡོང་དུས་ག་ལ་ཉོན་མོངས། ད་ཉོན་མོངས་སྐྱེས་ཚར་བའི་རྗེས་ལ་ལས་ངན་པ་ཅིག་ཡོང་རྒྱུ་མ་གཏོགས་མེད་པ་དེ་ཐག་ཆོད་པ་རེད་བ། ང་ཚོ་ནམ་རྒྱུན་དེ་གསུང་རྒྱུན་ལ་ཡ། བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་ཟེར་ལ་རེད། བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་ཡིན་ན། བསམ་ཡག་དེ་ཉོན་མོངས་མ་གཏོགས་མེད་པ་ཡིན་ན། དེའི་དབང་གིས་བྱེད་ལས་འདྲ་བོ་དེ་སྡིག་པ་མ་གཏོགས་དགེ་བ་བསགས་ཡག་ཅིག་ཡོད་མ་རེད་བ། ད་དགེ་བ་བསགས་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན་ཀུན་སློང་བཟང་པོ་ཅིག་སྡིག་པ་བསགས་ཡག་གི་རྒྱུ་དེ་ག་རེ་ཟེར་ན་ཀུན་སློང་ངན་པ་ཅིག་ད་དེ་འདྲའི་གི་རྒྱུ་དང་མཐུན་པ་ཅིག་བསགས་དགོས་རེད་བ། ད་རྒྱུ་འབྲས་ཟེར་དུས་ག་ལ་རྒྱུ་དང་འབྲས་བུ་གཉིས་དེ་མཐུན་པའི་ཆ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་ཙང་། དགེ་སློང་ཁྱེད་རང་ཡང་ངས་མང་པོ་བཤད་མ་དགོས་པ་ཅིག་ཁྱེད་རང་གིས་བརྟག་དཔྱད་བྱས་ནས་ཤེས་པ་བྱེད་ཤོག་གསུང་ཡག་གི་ད་སྡོམ་རྒྱག་ནས་གསུང་གི་ཡོད་རེད། ད་གཙོ་བོ་དེ་ད་ལྟ་ལེའུ་བཞི་པ་དེ་ནང་ལོགས་རྒྱལ་པོ་དཀོན་མཆོག་ལ་གསུང་གི་འདུག་ད་རྒྱལ་པོ་ཁྱེད་རང་གིས་དཀོན་མཆོག་ལ་གསུངས་བཞག་པའི་གཞུང་ཞིག་ཆགས་བསྡད་ཡོད་དེ། དེའི་ཕྱིར་བ། དེ་ནས་དེའི་གཞུག་གུ་དེ་ལ། ཁྱོད་ཀྱིས་བགྱི་བ་མཛད་སླད་དང་། འགྲོ་བ་ལ་ཡང་བརྩེ་སླད་དུ། ཁྱེད་ལ་མི་སྙན་ལ་དམན། མི་སྙན་ལ་ག་རེ་ཟ། ཁྱོད་ལ་མི་སྙན་ལ་དམན་པ། བདག་ལྟ་གཅིག་པུ་སྟེར་བར་གསོལ་ཟེར། ད་སོ་སོ་གི་ག་རེ་ཟེར་བ་རེད། ད་སོ་སོ་གི་འབངས་མི་སེར་ཟེར་ནས་མི་འདུག་སོ་སོ་གི་འོག་ལ་ཡང་ལས་ཀ་བྱེད་མཁན་བློན་པོ་དེ་འདྲས་ཡོང་གི་ཡོད་རེད། དུས་ཚོད་ཀྱི་སོ་སོ་ལ་ཡང་ད་ཅིག་གི་སོ་སོ་ཡག་པོ་ཡོང་ཡ་དང་། རྒྱལ་པོ་ཁྱོད་དཔེ་དེ་མི་ཡག་པོ་ཆགས་ཡ་དང་ཟེར་ནས་འགྲིག་གི་འདུག་དེ་ནས་འགྲོ་བ་ལ་སྙིང་བརྩེ་བའི་སླད་དུ་ཟེར། རེད་བ། ད་རྒྱལ་པོ་ཡག་པོ་ཞིག་ཡོད་ན། དེ་འབངས་མི་སེར་ཞི་བདེ་ཡོང་ཡ་ཅིག་རེད་བ། རྒྱལ་པོ་ཡག་པོ་མེད་པ་ཡིན་ན་འབངས་མི་སེར་ཡག་པོ་མེད་པ་དེ་ཐག་ཆོད་པ་རེད་བ། ད་རྒྱལ་པོ་སྡུག་ཅག་ཅིག་ཡོད་པ་ཡིན་ན་འབངས་མི་སེར་དཔེ་དཀའ་ལས་འཕྲད་ཀྱི་རེད་བ། ད་འོ་དེ་འདྲས་ཀྱི་ཆེད་དུ་ད་འབངས་མི་སེར་འོག་གི་ད་སོ་སོ་ལས་ཀ་བྱེད་མཁན་གཅིག་གིས་སོ་སོ་ལ་ཡ་ད་དེ་འདྲས་བྱེད་རྒྱུ་མི་འདུག་ཁྱེད་རང་གི་ཆ་ནས་སྤྱོད་པ་ཡག་པོ་མ་བྱས་པ་ཡིན་ན་ཁྱེད་རང་ལ་གནོད་ཀྱི་རེད། དེ་ནས་དེ་འོག་གི་འབངས་མི་སེར་ཡང་དཔེ་ཞི་བདེ་བརླག་ཡ་ཅིག་ཡོང་གི་འདུག་བྱས་ནས། དེ་འདྲས་ཞིག་གིས་ད་མི་སྙན་པ་དེ་བརྗོད་ཡོང་དུས། ད་དེ་མི་སྙན་པ་དེ་སོ་སོ་ལ་དངོས་གནས་བྱས་ན་ཕན་པའི་ཚིག་རེད། ཕར་ཕྱོགས་པོ་དེ་ཀུན་སློང་ཡག་པོ་ཅིག་རེད། རེད་བ། སོ་སོ་ཡག་པོ་ཡོང་ཡ། དེ་འདྲས་ཅིག་བཞག་ཆོག་མིན་འགྲོ། སོ་སོ་དཔེ་ཡག་པོ་ཡོང་ཡ་དང་། དེའི་འོག་གི་འབངས་མི་སེར་ཡག་པོ་ཡོང་ཡ་ཀུན་སློང་དེས་བཅངས་པའི་ཐོག་ནས་ཁྱེད་རང་གི་བྱ་སྤྱོད་ལ་ཡང་བྱ་སྤྱོད་ངན་པ་ལ་མཛུབ་གུ་བཙུགས་ཀྱི་ཡོད་པ་ཡིན་དུས་ད་དེ་སྨན་འདྲ་པོ་ཆགས་ཀྱི་ཡོད་རེད། རེད་བ། སྨན་འདྲ་པོ་ཆགས་ཡོད་རེད། སྨན་ཟ་ན་ནད་དྲག་གི་ཡོད་རེད་བ། འོ་ད་དེ་གི་སྐྱོན་བརྗོད་ཟེར་ནས་མི་འདུག་ཕ་རོལ་པོ་ཀུན་སློང་རྣམ་པར་དག་པའི་ཐོག་ནས་རྒྱལ་པོ་རང་ཉིད་ཀྱི་བྱ་སྤྱོད་ངན་པ་ལ་མཛུབ་གུ་བཙུགས་བྱས་ནས་དེ་བྱེད་རྒྱུ་མི་འདུག་ལབ་པ་དེ་ཁས་ལེན་བྱས་ནས་ད་ཅི་བྱ་བ་ངན་པ་དེ་དོར་བ་ཡིན་ན་རང་ཡང་བདེ་བ་རེད་བ། རང་ཡང་གཞན་གྱི་བཀུར་སྟི་ཡག་པོ་ཐོབ་ཡག་གཞན་དེ་ནས་འབངས་མི་སེར་ཡང་བཀུར་སྟི་ག་རེ་ཟེར་བ་ད་ཞི་བདེ་ལ་གནས་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ག་ལ་གཙོ་བོ་དེ་རྒྱལ་པོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ག་རེ་ཟེར་བ་རེད། བཅོམ་ལྡན་འདས་འཛམ་བུ་གླིང་ཕེབས་བཞུགས་ནས་དེ་ནས་མར་བཟུང་སྟེ་རྒྱལ་པོ་མང་པོ་ཅིག་ལ་ཆོས་གསུངས་པའི་ལོ་རྒྱུས་ཡོད་རེད་བ། རྒྱལ་པོ་མང་པོ་ཅིག་ལ་དཔེར་ན་བཅོམ་ལྡན་འདས་ཀྱིས་ན་རྒྱལ་པོ་གཟུགས་ཅན་སྙིང་པོ། ད་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཆོས་གསུངས་བཞིན་ནས་ད་ཡོད་རེད། ད་རྒྱལ་པོ་བཅོམ་ལྡན་འདས་ཁོ་རང་གི་ཡབ་ཟས་གཙང་ལ་ཡང་ཆོས་གསུངས་བཞིན་ནས་ཡོད་རེད། ད་རྒྱལ་པོ་དེ་ཚོ་ཆོས་ཕྱོགས་ལ་ཡང་བཀུག་ཐུབ་པས་ན། དེ་ནས་འབངས་མི་སེར་ལ་ཞི་བདེ་བསྐྲུན་ཡ་དེ་ད་ཁོ་ཤུགས་མ་ཐོག་ནས་སྒྲུབ་ཐུབ་ཡ་ཅིག་ཡིན་དུས་རྒྱལ་པོ་ཆོས་གསུངས་བཞག་པ་མང་པོ་འདུག་དེ་ནས་དེ་འོག་ལ་མར་བྱས་ནས་དེ་ནས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་གསུང་ཡ། ཨཱརྱ་དེ་བ་གིས་རྒྱལ་པོ་ལ་གསུང་ཡ། འོ་ད་དེ་ནས་མར་བྱས་ནས་ད་རྒྱལ་པོ་གི་རིགས་མང་པོ་ཞིག་གསུངས་བཞག་པའི་གཞུང་མང་པོ་ཡོང་གི་འདུག་དེ་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱལ་པོ་གིས་བྱ་སྤྱོད་ངན་པ་བྱས་ན་འབངས་མི་སེར་དེ་ཚོ་ལ་ཡང་ཞི་བདེ་བརླག་འགྲོ་ཡ་ཅིག་ཡོད་པ་ཡིན་དུས་རྒྱལ་པོ་ཀུན་སྤྱོད་དེ་ཡག་པོ་བཟོ་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ཡིན་དུས་ང་ཚོ་བོད་ལ་ཆ་བཞག་པ་ཡིན་ན། རྒྱལ་པོ་དེ་ཚོ་ཆོས་ལྡན་ཞིང་ཁམས་ཟེར་དུས་ག་ལ། རྒྱལ་པོ་ཁོ་རང་ཆོས་ཕྱོགས་བྱ་བ་སྒྲུབ་མཁན་ཅིག་ཡིན་དུས་ག་ལ་འབངས་མི་སེར་ཞི་བདེ་ལ་གནས་ཡ་བྱུང་འདུག་བ། དཔེར་ན་སྲོང་བཙན་སྒམ་པོ་ནས་མར་སོང་སྟེ། དེ་ནས་སྲོང་བཙན་སྒམ་པོ་བྱས། ཁྲི་སྲོང་ལྡེ་བཙན་བྱས། ཁྲི་རལ་པ་དང་དེ་ཚོའི་སྐབས་ལ་ཡིན་ན་ཞི་བདེ་ཡོད་རེད། བོད་པའི་ནང་ཞི་བདེ། རྒྱལ་པོ་ཁོ་རང་ཡང་ཆོས་ཕྱོགས་སྒྲུབ་ཀྱི་ཡོད་རེད། དགེ་བ་བཅུ་སྒྲུབ། མི་དགེ་བ་བཅུ་སྤོང་བྱས་ནས་བྱ་བ་ངན་པ་དོར། བྱ་བ་བཟང་པོ་སྒྲུབ་ཡོང་དུས་ད་ཡུལ་ཁམས་འདི་ལ་ཞི་བདེ་གི་ཆ་ནས་ཡོང་གི་ཡོད་རེད། ད་དེའི་འོག་ལ་ཡང་གླང་དར་མ་སླེབས་པའི་སྐབས་ལ་ཡང་དེ་ནས་རྒྱལ་པོ་ཁོ་རང་ཆོས་མ་ཡིན་པ་ཅིག་སྒྲུབ་མཁན་ཅིག་ཡིན་ཙང་དེ་ནས་ཞི་བདེ་བརླག་ནས་དེ་ནས་སིལ་བུ་ཆགས་རེད་བ། ད་ཞི་བདེ་བརླག་ནས་ད་དེའི་གཞུག་གུ་དེ་ལ་ཡང་ད་བོད་སིལ་བུ་འཐོར་ཡ་རྒྱུ་མཚན་འདྲ་བོ་དེ་རྒྱལ་པོ་ཡག་པོ་མ་བྱས་ཙང་ད་དེ་ལྷག་རེད་བ། དེ་ཡིན་དུས་ད་རྒྱལ་པོ་ཡག་པོ་བྱེད་དགོས་ཡ་རེད་བ། དེ་ཡིན་དུས་མི་གཞན་གྱིས་སོ་སོ་ལ་ཡང་བསྟོད་ར་དང་པོ་ག་རེ་ཟེར། བྱ་སྤྱོད་ངན་པ་དེ་ཕན་སེམས་ཀྱི་སྒོ་ནས་བླངས་ནས་བྱ་སྤྱོད་ངན་པ་དེ་ལ་མཛུབ་གུ་བཙུགས་མཁན་ནི་དེ་སྨན་འདྲ་བོ་རེད། དེ་ཁས་ལེན་བྱེད་དགོས་རེད། སོ་སོ་རང་བསམ་བློ་བཏང་ཡ་དེ་ཕར་དོར་དགོས་ཀྱི་རེད། སོ་སོ་རང་བསམ་པའི་བློ་དེ་མི་གཞན་གྱིས་ལབ་བཞག་པ་དེ་ད་ཅིག་གི་བརྩི་དགོས་རྒྱུ་ནི་མེད་པ་ཅིག་ངས་བྱས་བཞག་པ་འདི་ག་རང་ཡིན་བསམ་པའི་གི་ལྟ་བ་མཁྲེགས་པོ་འཛིན་ཡ་ཅིག་ཡོད་རེད། འོ་དེ་དོར་བ་ད་ངས་གསོལ་བ་འདེབས་ཀྱི་ཡོད། ད་དེ་འདུག་བ། བདག་ལྟ་གཅིག་པུ་སྟེར་བར་གསོལ་ཟེར་དུས་ག་ལ་ང་གིས་བྱས་པ་ཡིན། ང་གཅིག་པུ་ བདེན་པ་ཡིན། ངས་བྱས་བྱས་པ་དེ་འགྲིག་སོང་ཟེར་གི་བསམ་བློ་དེ་ཕར་དོར་ནས་དོར་བ་དེ་ད་ངས་ཁྱེད་རང་ལ་གསོལ་བ་འདེབས་ཀྱི་ཡོད། ཞུ་བ་འཐེན་གྱི་ཡོད། བྱས་ཙང་རང་དཔེ་ཤུགས་ཆེན་པོ་དེ་མ་བྱེད་ཟེར་བ། མི་ལ་བསྟུན་དགོས་རེད། འབངས་མི་སེར་གྱི་སྐད་ཆ་ལ་ཉན་དགོས་ཀྱི་རེད་ཟེར་ཅིག་བཞག་ཆོག་གི་ཡོད་རེད། ད་ཚིག་འདི་གི། དེ་ནས་དེ་གཞུག་གུ་དེ་ལ་ཡང་ད་རྒྱལ་པོ་ཁྱེད་རང་གིས་མི་ལ་ཕར་བྱ་སྤྱོད་བྱེད་པའི་སྐབས་ལ་ཡང་ད་ཚིག་རྩུབ་འདྲ་པོ་དེ་འདྲ་མ་བཤད། ད་དེ་འདྲ་མ་གསུངས་བཞག་པ་དེ། ངག་གི་ཐོག་ནས་ཉམས་ལེན་བྱེད་སྟངས་དེ་ག་རེ་ཟེར་ན། ཚིག་འཇམ་ག་རེ་ཟེར། བདེ་འཇམ་དོན་ལྡན་འཁྲུལ་པ་འདི། བརྩེ་བས་དུས་སུ་སློབ་མ་ལ། བརྗོད་པར་བྱ་ཞེས་བཅོམ་ལྡན་གསུངས། དེ་བས་དེ་སྐད་ག་རེ་ཟེར། དེ་ལྟ་བས་ན་དེ་སྐད་བརྗོད། ད་རྒྱལ་པོ་ཁྱེད་རང་གིས་མི་མང་ལ་ད་ཅིག་གིས་རང་གི་ཡོན་ཏན་ཡིན་ནའི་འདྲ། གཞན་གྱི་ཡོན་ཏན་སུ་ཐུག་སུ་མི་མང་འདྲ་པོ་སུ་ཐུག་པ་ཡིན་ན་ཡང་སྐད་ཆ་བརྗོད་རིགས་པ་དེ་ག་རེ་རེད་ཟེར་ན་བདེན་པ་བཤད་ཡ་དེ་རེད། རྫུན་བཤད་རྒྱུ་ཡོད་མ་རེད། རེད་བ། ད་རྒྱལ་པོ་རྫུན་ཤ་སྟག་བཤད་དེ་ཡིན་དེ་ད་རྗེས་མ་ལ་ཡང་དཔེ་དེ་མཐོང་མེད་པ་བརླག་འགྲོ་ཡ་ཅིག་རེད་བ། མཐོང་བརླག་འགྲོ་ཡ་ཅིག་དངུལ་བ་ཡ། རྫུན་བཤད་མཁན་ཡིན་ན། རྒྱལ་པོ་རྫུན་བཤད་མཁན་ཅིག་ཡོད་ན་ད་དཔེ་དེ་མི་དེ་མཐོང་བརླག་འགྲོ་གི་རེད་བ། དེ་ཡིན་དུས་ག་རེ་བཤད་དགོས་རེད་ལབ་ན། བདེན་པ་བཤད་ཡ། སྒོ་ཀུན་ནས་དྲང་པོ་དྲང་བཞག་བྱས་ནས་སྐད་ཆ་བཤད་ཡ་དེ་རྒྱུ་མཚན་རིག་པ་རེད། རེད་བ། ཡིན་ད་དྲང་པོ་བཤད་དགོས་ཡ་དེ་ག་རེ་རེད་ཟེར་ན་དེ་དོ། བདེ་འཇམ་དོན་ལྡན་འཁྲུལ་པ་ནི། དེ་ནས་མཐའ་གཅིག་ཏུ་བདེན་པ་བཤད། བདེན་པ་དེ་ཡང་དཔེ་དེ་གཞན་ལ་ཕན་པ། གཞན་ད་ཅིག་གི་སྐད་ཆ་བཤད་པའི་སྐབས་ལ་གཞན་ལ་ཕན་པའི་གི་ཆེད་དུ་བདེན་པའི་ཚིག་བརྗོད་ཡ། བདེན་པའི་ཚིག་བརྗོད་པ་མ་ཟད་སྐད་ཆ་བཤད་པའི་བདེན་པ་ཡིན་པ་ཡིན་ན་ཡང་། ད་ཅིག་གི་ཀུན་སློང་དེ་ཕན་པའི་བསམ་པ་ཡོད་པ་བྱས། ཚིག་བརྗོད་ཡ་དེ་བདེན་པ་ཡོད་པ་ཡིན་ན་ཡང་མར་དགྲ་མཐོང་ཡོང་དུས་དཔེ་དེ་རྩུབ་པོ་འདྲ་པོ་ཡིན་ན་འགྲིག་ཡོད་མ་རེད། ཕར་ཕྱོགས་པོ་དེ། དགྲ་དེ་ལ་བལྟས་ན་མ་སྐྱིད་པ་ཡོང་གི་རེད་བ། ང་ཚོ་སྐད་ཆ་བཤད་སྟངས་ཀྱི་ཆ་ནས་ཡང་མ་སྐྱིད་པ་ཡོང་གི་འདུག་བ། སེམས་ཀྱི་ཀུན་སློང་ཡག་པོ་ཅིག་ཡོད་པ་ཡིན་ན་ཡང་སྐད་ཆ་བཤད་སྟངས་དྲག་པོ་འདྲ་པོ་དེ་བཤད་པས་ན་ཕ་རོལ་པོ་སེམས་འཁྲུག་གི་ཡོད་རེད། ཨམ་ཅོག་ལ་སྙན་པོ་མེད་པ་ཡིན་དུས་སེམས་འཁྲུག་གི་ཡོད་རེད། དེ་འདྲ་བཤད་རྒྱུ་ཡོད་མ་རེད། འཇམ་པོ་བཤད་དགོས་རེད། རེད་བ། བདེན་པ་ཡིན་པ་མ་ཟད་དྲང་པོ། བདེན་པ་ཡིན་པ་མ་ཟད་འཇམ་པོ་བཤད་དགོས་རེད། འཇམ་པོ་དང་བདེན་པ་བཤད་པ་མ་ཟད་ཕ་རོལ་པོ་ལ་ཡང་འཁྲུལ་ངེས་ཤེས་པ། ཕ་རོལ་པོ་ལ་ཡང་བློ་ལ་ཡང་བབ་ངེས་ཤེས་པ་ཅིག་བློ་ཕ་རོལ་པོ་གི་ད་ཅིག་ག་བློ་ལ་འཁྲུལ་པ་ཤེས་པ་ཅིག་བཤད་དགོས་ཡོད་རེད། དོན་ལྡན་འཁྲུལ་པ། ཕ་རོལ་པོ་ལ་ར་འཕྲོད་པ་ཞིག་བཤད་དགོས་རེད། ཕན་པའི་བསམ་པ་ཡོད་པ་བྱས་ཚིག་འཇམ་པོ་ཡོད་ནས་ཕ་རོལ་པོ་ར་མ་འཕྲོད་པ་ཡིན་ན་ཕ་རོལ་པོ་དོན་རྟོགས་ཐུབ་ཀྱི་མ་རེད་བ། ར་འཕྲོད་པ་ཅིག་དགོས་ཡོད་རེད། དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་ད་བླ་མས་སློབ་མ་ལ་ཡང་ཆོས་གསུང་ཡོང་དུས་དེ་ནས་ཚིག་འཇམ་པོ། བདེན་པ། ར་འཕྲོད་པ། དེ་ཡང་བརྩེ་བའི་སྒོ་ནས་ལབ་ནས་བཤད་ཀྱི་ཡོད་རེད། དེ་འདྲས་བཤད་དགོས། དེ་འདྲས་བཤད་ཀྱི་ཡོད་པ་ཡིན་དུས་དེ་ནས་དེ་འདྲས་བཤད་ཀྱི་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་ཡང་སློབ་མ་སྐྱོང་སྟངས་དེ་བརྩེ་བའི་སྒོ་ནས་བསླངས། དེ་ནས་གཞན་ལ་ཕན་པའི་སྒོ་ནས་བརྩེ་བའི་སྒོ་ནས་བསླངས། དེ་ནས་བདེན་པར་བཤད་ཡ། དེ་ནས་ཚིག་འཇམ་པོ་བཤད་ཡ། དེ་ནས་ཕ་གི་སློབ་མ་གི་ཅིག་གི་སེམས་ནང་ལོགས་ལ་ར་འཕྲོད་པ་ཅིག་བཤད་ཡ་དེ་བཅོམ་ལྡན་འདས་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་རྒྱལ་པོ་ཁྱེད་རང་ཡང་ཡུལ་ལ་སྐད་ཆ་བཤད་པའི་སྐབས་ལ་བརྩེ་བ་ཀུན་ནས་བསླངས་བྱས་ནས་བདེན་པར་བཤད། བདེན་པ་དེ་ཡང་རྣམ་པ་དེ་ཡང་འཇམ་པོ་ཞིག་བཤད། འཇམ་པོ་དང་ཅིག་བདེན་པ་ཡིན་པས་ན་ཕ་རོལ་པོ་ལ་ཡང་ར་འཕྲོད་པ། ངོ་འཕྲོད་ངེས་ཤེས་པ་ཅིག་སྐད་ཆ་བཤད་ཡ་དེ་རིགས་པ་རེད་ཟེར་ཅིག་འོ་ད་དེ་འདྲའི་བརྗོད་ཤོག་སྐད་ཆ་བཤད་པའི་སྐབས་ལ་དེ་འདྲའི་བརྗོད་ཤོག་འོ་དེ་འདྲའི་ཅིག་གསུང་གི་འདུག་ད་བདེན་པའི་ཚིག་དེ། བདེན་པའི་ཚིག་དེ་ད། བདེན་ཚིག་ཟེར་ཡ་དེ། བདེན་པའི་གི་ཚིག་དེ། ཅིག་གི་ནུས་པ་ཆེ་ཆུང་ག་འདྲ་ཅིག་ཡོད་རེད་ཟེར་ན་ད་དེ་འོག་དེ་ལ་འདི་རེད་ཤག་བསྟན་པ་ཁྲོ་བ་མེད་པ་ཡི། བདེན་པའི་ཚིག་ནི་བསྒྲགས་པ་ན། འཁྲུལ་ཤེས་བཟང་པོ་ཆུ་བཞིན་དུ། སྙན་འོག་ཡོངས་སུ་རྒྱས་པ་ལེན། རྒྱས་པར་བགྱིད། ལེགས་པར་ག་རེ་ཟ། སྙན་འོག་ཡོངས་སུ་ལེན་པར་བགྱིད། ད་དེ་ཡིན་དུས། བདེན་པའི་ཚིག་ཟེར་ཡ་དེ་ནུས་པ་ཆེན་པོ་ཅིག་དང་ད་ཅིག་གི་ག་རེ་ཟེར་བ་རེད། ཚིག་དེ་ཡང་དག་པ་ཅིག་ཡིན་པ་དེ་ག་རེ་སྒྲུབ་གསུངས་པ་རེད་ཟེར་ན། བསྟན་པ་ཁྲོ་བ་མེད་པ་ཡིན་ཟེར་དུས་ཀྱི་ལ་བསྟན་པ་ཟེར་དུས་ད་ཅིག་གི་ཤེས་རབ་ཡོད་པ། བསྟན་པ་ཟེར་དུས་ཤེས་རབ། དེ་བཤད་ན་ད་ཅིག་ཡོད་ར། ཤེས་རབ་ཟེར་དུས་ལེགས་ཉེས་འབྱེད་པའི་ཤེས་རབ་དེ་རེད་བ། རྫུན་བཤད་ན་ག་རེ་ཡོང་གི་རེད། བདེན་པ་བཤད་ན་ག་རེ་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་སྐྱོན་གྱི་ཕྱོགས་དང་ཉེས་པའི་ཕྱོགས་དང་ཡོན་ཏན་གྱི་ཕྱོགས་དེ་ཚོ་ཕར་ཡག་པོ་དཔྱོད་ཤེས་མཁན་གྱི་ཤེས་རབ་བརྟན་པོ་ཡོང་བ་ལ་ག་རེ་ཡོད་རེད། ག་རེ་དགོས་ཀྱི་རེད་ལབ་ན། བརྩོན་འགྲུས་ཡོད་པ་ཅིག་དང་ཏིང་ངེ་འཛིན་ཡོད་པ་ཅིག་རེད་བ། བརྩོན་འགྲུས། བྱ་བ་བཟང་པོ་གང་དང་གང་ལ་ཡང་སྒྲུབ་ཡ་ལ་སྤྲོ་བ་ཡོད་པ་བརྩོན་འགྲུས་བྱས། དེ་ནས་ཕར་ སྒྲུབ་ཡ་དེ་ལ་ཡང་ཕར་རྩེ་གཅིག་པའི་ཏིང་ངེ་འཛིན་ཡོད་པ་ཅིག་ཏིང་ངེ་འཛིན། བརྩོན་འགྲུས་དང་ཏིང་ངེ་འཛིན་ཡོད་ན་ཤེས་རབ་བརྟན་པོ་ཅིག་ཡོང་གི་ཡོད་རེད། བརྩོན་འགྲུས་ཡང་མེད། ཏིང་ངེ་འཛིན་བློ་ཅིག་ཡང་མེད་པ་ཡིན་ན་ད་ང་ཚོ་བརྗེད་འགྲོ་ཡ་དེ་དེ་རེད་བ། ད་དྲན་པ་ཉམས་སོང་ཟེར་ཡ་ཅིག་ཡོད་རེད་བ། བརྗེད་འགྲོ་ཡ་ཅིག་ད་ཤེས་རབ་ད་སྔར་ཅིག་ཤེས་བཞག་རྒྱུ་ཅིག་ཡོད་པ་ཡིན་ན་ཡང་ད་དེ་རྗེས་ལ་ཡ་ཉི་མ་ཞག་བྱས་ནས་ད་ཉི་མ་གཅིག་ཟླ་བ་གཅིག་ཕྱིན་ཚར་བའི་རྗེས་ལ་དཔེ་བརྗེད་འགྲོ་ཡ་དེ་རྩ་བའི་གི་རྨང་གཞི་འདྲ་བོ་དེ། དེ་བྱ་བ་དེ་སྒྲུབ་ཡ་ལ་སྤྲོ་བའི་བློ་བརྩོན་འགྲུས་ཡག་པོ་ཅིག་མེད་པ་གཅིག་བྱས། དེ་ནས་སེམས་ཀྱི་གནས་ཆ་བརྟན་པོ་ཅིག་མེད་པ་དེའི་སྒང་ལ་ཤུགས་རྒྱབ་བྱས་ནས་ཕར་བརྟན་པོ་ཅིག་གི་ཏིང་ངེ་འཛིན་གྱི་བློ་ཅིག་མེད་པ་ཡིན་དུས་ཤེས་རབ་བརྟན་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་ཤེས་རབ་དེ་བརྟན་པོ་ཅིག་ཡོང་བ་བྱེད་པ་ལ་རྩོལ་བའི་བློ་བརྩོན་འགྲུས་དགེ་བ་ལ་སྤྲོ་བའི་བློ་བརྩོན་འགྲུས་ཅིག་དང་། དེ་ལ་ཕར་གནས་ཆ་དེ་ལ་ཕར་བྱ་བ་ག་རེ་ག་རེ་ཡིན་ན་ཕར་དེ་ལ་ཕར་སྒྲུབ་ཡག་གི་ག་ལ་དེ་ལ་ཕར་གནས་པའི་གི་གནས་ཆ་བརྟན་པོ་ཡོད་པའི་བརྩོན་འགྲུས་ཅིག་ཡོད་ན་དེ་ནས་ཤེས་རབ་བརྟན་པ་རེད། དེ་འདྲ་ཡིན་ཙང་ཤེས་རབ་བརྟན་པའི་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་ཤེས་རབ་བརྟན་པོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་ཙང་ཤེས་རབ་བརྟན་པོ་ཡོད་པ་ཡིན་ན། ལེགས་ཉེས་དཔྱོད་པའི་ཤེས་རབ་བརྟན་པོ་ཅིག་ཡོད་པ་ཡིན་ན་དེའི་དབང་གིས་ཉོན་མོངས་ཀྱི་རིགས་སྐྱེ་ས་རག་གི་ཡོད་མ་རེད། ད་ཉོན་མོངས་ཀྱི་སྐྱེ་དཔེར་ན་ཁོང་ཁྲོ་ཇི་ལྟར་སྐྱེ་ཐུབ་ཀྱི་མ་རེད། སྐྱེ་ཡ་ཡོང་མ་རེད། ད་གང་ལྟར་སྒོ་ཀུན་ནས་བྱ་ར་བྱས་ནས་ཤེས་རབ་བརྟན་པོ་ཅིག་ཡོད་པ་ཡིན་ན་ཁོང་ཁྲོ་སྐྱེས་ན་ཁོང་ཁྲོ་གི་ཉེས་དམིགས་བྱས། བཟོད་པ་བསྒོམས་ན་བཟོད་པའི་ཕན་ཡོན་དེ་འདྲའི་ཤེས་པའི་གི་བློ་དེ་བརྟན་པོ་ཅིག་ཡོད་པ་ཡིན་ན། དེ་ནས་ག་དུས་ཡིན་ནའི་རྐྱེན་ཅིག་འཕྲད་པའི་སྐབས་ལ་ལམ་སང་བཟོད་པ་སྒོམ་ཡ་ཅིག་མ་གཏོགས་ཁོང་ཁྲོ་ལངས་ཡ་ཅིག་སྐབས་ཅིག་ཕལ་ཆེར་ཡོང་གི་ཡོད་མ་རེད། བྱས་ཙང་ཁྲོ་བ་མེད་པ་ཟེར་དུས་བརྟན་པ་ཁྲོ་བ་མེད་པ་ཡིན་ཟེར་དུས་ཤེས་རབ་བརྟན་པོ་ཅིག་ཡོད་པ་ཡིན་ན་དེ་ནས་ཁ་ཐོག་དེ་ལ་ཁོང་ཁྲོ་ཟ་ཡ་གི་རྐྱེན་དེ་རྐྱེན་འཕྲད་པ་ཡིན་ནའི་ལམ་སང་ཁྲོ་བ་མི་བྱེད་ཡ་ལམ་སང་ཨོ་དེ་ལམ་སང་དྲན་ཡ་ཅིག་རེད་བ། ཁྲོ་བའི་ཉེས་དམིགས་དེ་དྲན་ཡ་ཅིག་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡོང་གི་ཡོད་རེད། དེ་ཁྲོ་བ་མེད་པའི་ཐོག་ནས་ད་ཁྲོ་བ་མེད་པ་ཡིན་ན། རེད་བ། ཁྲོ་བ་དང་དེ་འདྲས་མེད་པ་ཡིན་ན། ཁོང་རྫུན་བཤད་ཡ་ཡོང་མ་རེད་བ། ཁྲོ་བ་མེད་པ་བྱས། ཁྲོ་བ་མེད་པའི་དབང་གིས་དེ་ནས་སྐད་ཆ་ག་རེ་བཤད་ནས་བདེན་པ་ཞིག་བཤད་ཐུབ་ཀྱི་རེད་བ། ང་ཚོ་རྫུན་བཤད་ཡ་དེ་གཅིག་ཆགས་པ་ཡོང་གི་ཡོད་རེད། གཅིག་ཞེ་སྡང་གི་དབང་གིས་རྫུན་བཤད་ཀྱི་ཡོད་རེད་བ། རྫུན་བཤད་ཡ་དེ་ཡང་ན་རྒྱུ་ཆགས་པས་བྱེད་ཀྱི་ཡོད་རེད། རང་ལ་ཆགས་པ། གཞན་ལ་ཆགས་པ། དེའི་དབང་གིས་ཡང་རྫུན་བཤད་པ་དེ་འདྲ་ཡོང་གི་ཡོད་རེད། ཡང་ན་གཞན་ལ་ཁོང་ཁྲོ་ཟ་ཡ། རང་གཞན་ལ་ཁོང་ཁྲོ་ཟ་བའི་དབང་གིས་དེ་འདྲའི་སྐད་ཆ་ཁོང་ཁྲོ་ཅིག་མངོན་དུ་གྱུར་པའི་སྐབས་དེ་ལ་མི་དེ་ལ་སྐད་ཆ་དྲིས་པ་ཡིན་ན་དྲང་པོ་ཅིག་བཤད་ཀྱི་མ་རེད་བ། རེད་བ། རྫུན་འདྲ་བོ་ཅིག་བཤད་ཤོར་འགྲོ་གི་འདུག་བ། དེ་ཡིན་དུས་ག་ལ་བརྩོན་འགྲུས་དང་ཏིང་ངེ་འཛིན་གྱི་ཐོག་ནས་ཤེས་རབ་བརྟན་པོ་ཡོད་པ་ཡིན་ན་དེའི་ཁྱད་པར་དེ་ལ་ཁྲོ་བ་མེད་པའི་གི་བདེན་ཚིག་ཡག་པོ་ཅིག་བརྗོད་ཐུབ་ཀྱི་རེད། ད་བདེན་ཚིག་བརྗོད་པ་ཡིན་ན་དེ་ནས་ཕ་རོལ་པོ་ལ་ཡང་དཔེ་ག་རེ་ཟེར་བ་རེད། ཞི་བདེ་འདྲ་བོ་ཅིག་སླེབས་ཡ། བདེན་པའི་ཚིག་དེ་བརྗོད། རྫུན་མ་བཤད་པ་ཅིག་བདེན་ཚིག་བརྗོད་ན་ཕ་རོལ་པོ་གི་དོན་དག་དེ་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དོན་དག་དེ་སྒྲུབ་ཐུབ་ཀྱི་ཡོད་རེད། ཕ་རོལ་པོ་དོན་དག་དེ་སྒྲུབ་ཐུབ་ཀྱི་ཡོད་རེད། དེ་སྒྲུབ་ཐུབ་པའི་དཔེ་དེ་ག་རེ་བཞག་ཟེར་ན། ཁྲུས་བྱེད་པའི་ཁྲུས་ཆུ་བཟང་པོ་ཆུ་ཟེར་དོ། ཁྲུས་ཆུ་བཟང་པོ་ཆུ་ཟེར་དུས་ག་ལ་ད་དེ་དེ་ལ་སྦྱར་ཆོག་མིན་ང་ཚོ་དཔེར་ན་གནམ་གཤིས་ཚ་པོ་ཞེ་པོ་ཅིག་ཡོད་པ་བྱས་རེད་བ། ལུས་ལ་ཡང་ཚ་བས་གདུང་བསྡད་པའི་སྐབས་དེ་ལ་ཡང་ད་ང་ཚོ་རྒྱུག་ཆུ་གཙང་མ་དེ་འདྲ་ཡོད་རེད་བ། རྒྱུག་ཆུ་གཙང་མ་དེ་འདྲའི་ནང་ལ་འཛུལ་བས་ན་དེ་ནས་ཚ་བའི་གི་སྡུག་བསྔལ་སེལ་ནས་དེ་ནས་ཞི་བདེ་སླེབས་ཡ་ཅིག་མ་རེད། དེ་རིང་སྐྱིད་པོ་ཞེ་པོ་བྱུང་སོང་ཟེར་ཡ་ཅིག་ཆུ་བཟང་པོ་ཁྲུས་ཆུ་བཟང་པོ་ཆུ་ཟེར་དུས་ང་ཚོ་རྒྱུག་ཆུ་གཙང་མ་དེ་འདྲ་ཡོད་རེད་བ། སྤྱིར་བཏང་ཆུ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ནས་ཕར་ཅིག་གངས་ཆུ་མར་འཛག་གངས་ཆུ་ནས་མར་སླེབས་བསྡད་ཡ་གི་རྒྱུག་ཆུ་གཙང་མ་དེ་འདྲའི་ཕར་ལྟ་ཡོང་དུས་ནས་དཔེ་གཙང་མ་ཅིག་མཐོང་ཡོང་དུས་ནས་དཔེ་དེ་ཅིག་གི་གཙང་མ་ཅིག་ཡོང་གི་འདུག་ཨོ་དེ་འདྲའི་ནང་ལོགས་ལ་ཕར་འཛུལ་བྱས་ནས་ཚ་བས་ཚིག་བསྡད་པའི་སྐབས་ལ་ཁྲུས་བྱས་པ་ཡིན་ན་ད་ཁྲུས་ཚ་བའི་སྡུག་བསྔལ་སེལ་ཡ་ཅིག་ཡོང་གི་འདུག་དཔེ་དེ་ནང་བཞིན་བྱས་ནས། ཁྲོ་བ་མེད་པ་ཞེ་སྡང་གི་རྣམ་འགྱུར་མ་བསྟན་པའི་ཐོག་ནས་བདེན་ཚིག་བརྗོད་པ་ཡིན་ན། དེ་ནི་མི་ཕ་རོལ་པོ་ལ་ཡང་དཔེ་དེ་ག་རེ་ཟེར། སེམས་ནང་ལོགས་ལ་བདེ་བ་སླེབས་ཡ་ཅིག་དང་ཨ་མཆོག་ནང་ལ་ཉན་བདེ་བོ་ཅིག་རེད་བ། ཉན་བདེ་བོ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ཅིག་གི་བདེན་ཚིག་བྱེད་ཡ་དེ་འབད་རྩོལ་བྱེད་རིགས་པ་རེད་ཟེར་ཡ་ཅིག་བཞག་ཆོག་མིན་འགྲོ། ད་བསྙེལ་བ་ཡོངས་སུ་བགྱིས། ལེན་པར་བགྱིས་ཟེར་དུས་ལེན་པར་བགྱིས་ཟེར་དུས་ག་ལ་ད་བདེན་པའི་ཚིག་དེ་ལེན་དགོས་ཀྱི་ཡོད་རེད། རྫུན་གྱི་ཚིག་དེ་དོར་དགོས་ཀྱི་ཡོད་རེད་ཟེར་གྱི་རེད་བ། རྫུན་ཚིག་དོར་ནས་འོ་དེ་ནས་བཟང་པོའི་ཚིག་བདེན་ཚིག་དེ་ལེན་པར་བགྱིད་རིགས་པ་དེ་ལེན་དགོས་ཀྱི་རེད། འོ་དེ་འདྲས་གསུངས་བཞག་པ་རྩ་བ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཁྱོད་ལ་བདག་གིས་འདི་དང་ནི། གཞན་དུ་ཕན་པར་བརྗོད་བགྱིས་པ། མཁྱེན་པར་མཛོད་དེ་བདག་དང་། མཁྱེན་པར་མཛོད་དེ་བདག་ཉིད་དང་། གཞན་ལ་སྨྲས་པར་གྱུར་ཏེ་མཛོད། སྨྲས་པ། སྨྲས་པ་ཡིན་ས་མ་ད་དེའང་འོག་ལ་འགྲེལ་བཤད་རྒྱག་ཡོང་དུས་སྨན་ལབ་བཞག་གཞན་ལ་སྨན་པར་གྱུར་ཏེ་མཛོད། ད་དེའི་ཚིག་འགྲེལ་རྒྱག་ཡོང་དུས་ག་ལ་སྨན་པ་ལབ་དུས་སྨན་པ་ཟེར་དུས་ཕན་ཐོགས་ཡོད་པ་ཟེར་གོ་རོ། དེ་ཡིན་དུས་སྨྲས་པ་ལབ་རྒྱུ་ཡོད་ས་མ་རེད་དེ། རྩ་བའི་ཚིག་དེ་རྩ་བ་ཟེར་མཁན་རྣམ་པ་སོགས་ཀྱིས་དེ་ལ་དོ། ཚིགས་བཅད་ཐ་མ་དེ་ལ་གཞན་ལ་སྨྲས་པར་གྱུར་ཏེ་མཛོད་ཟེར་གྱི་འདུག་དེ་སྨྲས་པ་ཡིན་ས་མ་རེད། ན་དེ་གི་ཚབ་ལ་ན་རྒྱག་དགོས་ཟེར། ག་རེ་ཟ། ད་དེ་གི་ཚབ་ལ་ན། རེད་བ། ས་མ་བཏགས་སྨ་དང་སྨས་བརྒྱབ་འདུག་བ། རྩ་བའི་ནང་ལོགས་ལ། ཕལ་ཆེར་དེ་འགྲེལ་བ་ནང་ལོགས་ས་མ་བཏགས་སྨ་ན་སྨན་གསུངས་འདུག་བ། སྨན་དེ་སྨན་ཟེར་དུས་ཕན་པ། འོ་ད་དེ་འདྲས་ཅིག་འདི་གི་རྣམ་པ་ཚོ་ཕྱག་དེབ་ཡོད་དེ་ཉིད་རྣམ་པ་ཚོ་དེ་ཡི་སྨྲས་པ་ཟེར་གཞན་ལ་སྨྲས་པ་རྒྱུ་དེ་ཚུལ་ཟེར་འདུག་བ། ཚིག་འགྲེལ་རྩ་བའི་ནང་ལོགས་ལ་དེ་གི་སྨྲས་པ་ཟེར་དེ་ཕར་བཅོས་བསྒྱུར་བཏང་དགོས་ས་རེད། བཟོ་བཅོས་རྒྱག་དགོས་ས་རེད་དེ། ད་དེ་ཕར་ན་དེ་སོགས་མི་འགྲོ། རེད་བ། རྩ་བའི་འགྲེལ་བ་ནང་ལོགས་ལ་སྨན་པ་ཟེར་འདུག་ད་དེ་ག་རེ་རེད་ཟེར་ན་ག་འདྲས་རེད་ཟེར་ན། ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་། ད་དེ་ནས་མར་བསླབ་བྱ་གསུངས་ཡོང་དུས་ཚེ་འདི་ལ་ཡང་ཕན་ཐོགས་ཡོད་པ། ཚེ་འདི་ལ་བྱ་སྤྱོད་ཡག་པོ་སྒྲུབ་དགོས་ཡ། ཚེ་ཕྱི་མ་ཕན་ཆད་ལ་ཕན་ཐོགས་ཡོད་པ་སྒྲུབ་བཞག་གི་ད། མགོན་པོ་གིས་མང་པོ་ཅིག་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་ཡོད་རེད་བ། བརྗོད་ཡོད་རེད་བ། བརྗོད་པ་དེ་ད་ཧ་གོ་བ་བྱེད་ཤོག་ཧ་གོ་བ་བྱས་ནས་ཧ་གོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། སྒྲུབ་དགོས་རེད། དངོས་གཞི་སྒྲུབ་དགོས་རེད་བ། དངོས་གཞི་རང་གིས་ཡང་སྒྲུབ། གཞན་ལ་ཡང་ཕན་ཐོགས་ཡོད་པ་བྱེད་ཤོག་རེད་བ། གཞན་ལ་ཡང་སྨན་པར་བྱེད་ཤོག་ཕན་པར་བྱེད་ཤོག་ཟེར་གྱི། དེ་འདྲ་ཡིན་ས་རེད་མ་གཏོགས་སྨྲས་པར་བྱེད་ཤོག་ལབ་དུས་གཞན་ལ་སྨྲས་པ་ལབ་དུས་ཕལ་ཆེར་ཡིན། སྨན་པ་ལབ་ན་དེའི་གོ་བ་ཆད་འདུག་རེད་བ། སྨན་པ་ཟེར་དུས་སྒང་ལ་ཕན་པ། ང་ཚོས་སྨན་ཟེར། སྨན་པ་དང་ཕན་པ་ཟེར་དུས་སྒང་ལ་གཅིག་པ་འདྲ་བོ་སླེབས་ཡོང་གི་འདུག་འབྲས་བུ་ག་ས། སྨན་ལབ་དུས་སྒང་ལ་ནད་དྲག་ཡ་དེ་རེད་བ། སྨན་ཟེར་ས་མ་བཏགས་སྨ་ན་སྨན་ཟེར་དུས་ནད་དྲག་ཡ་ཡིན་དུས་སྒང་ལ་ཕལ་ཆེར་ད་གཞན་ལ་ཡང་ནད་དེ་གི་སྐྱོན་དེ་གི་རིགས་ཕར་དག་པ་ཅིག་བྱེད་ཤོག་ཟེར་གྱི། ཕལ་ཆེར་དེ་ཚིག་དེ་དུམ་དེ་ལ་ཟུར་མཐོང་སོང་། ད་དོན་དག་རྩ་བ་དེ་ནང་ལོགས་ལ་ངས་ཁྱེད་རང་ལ་བཤད་བཞག་པ་དེ་ཁྱེད་རང་གིས་ཉམས་ལེན་བྱེད། ཉམས་ལེན་བྱས་པ་མ་ཚད་གཞན་ལ་ཡང་ཉམས་ལེན་བྱེད་བཅུག་ནས་གཞན་ཡག་པོ་ཡོང་བ་བྱེད་ཤོག་ཁྱེད་རང་གཅིག་པོ་མེད་ཟེར་སྦྱོར་བ། ད་དེ་ཡིན་དུས་ང་ཚོ་དབུ་མ་རིན་ཆེན་ཕྲེང་བའི་གི་གཤམ་དེ་ལ་ཡོད་རེད། ངས་ད་ལྟ་གདམས་ངག་བཤད་བཞག་པ་དེ་རྒྱལ་པོ་ཁྱེད་རང་གཅིག་པོ་མེད། དེ་འདྲའི་གི་དཔེ་དེ་ད་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་གང་ག་གི་ཆེད་དུ་ཡིན་ཟེར་ཅིག་ད་གཤམ་དེ་ལ་དོན་ཡོང་གི་རེད་བ། བྱས་ཙང་ངས་ཁ་སང་སྔོན་མ་ཡི་གེ་བྲིས་ནས་བསྐུར་བཞག་པ་ཅིག་ཡིན་ས་རེད་ཟེར་དེ་རྒྱུ་མཚན་དེ་རེད། རེད་བ། སློབ་ཚོགས་མེད་ཡིན་ས་རེད་བ། སློབ་ཚོགས་མེད་པའི་ཐོག་ནས་ཕྱི་འབྲིང་ནང་བཞིན་བྱས་ནས་ཡི་གེ་བྲིས་ནས་བསྐུར་བཞག་པ་ཅིག་ཡིན་ས་རེད་བ། དེ་ཡིན་དུས་ད་ངས་བཤད་བཞག་རྒྱུ་དེ་རྒྱལ་པོ་ཁྱེད་རང་འབའ་ཞིག་མ་རེད། ད་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་གང་ག་གིས་ད་སློབ་སྦྱོང་བྱེད་ཡ་ཆེད་དུ་གསུངས་བཞག་པའི་གཞུང་ཅིག་ཡིན་བྱས་ནས་མཐའ་མའི་ཚིག་ནང་ཡོད་རེད། དེ་ཡིན་དུས་ད་རང་གིས་ཉམས་ལེན་བྱེད། གཞན་ལ་ཡང་ཕན་པ་བྱེད་ཤོག་ད་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་སྔོན་ཆད་བྱས་པའི་གི་འབྲས་བུ་ད་ལྟ་ཐོབ། ད་ཕྱིན་ཆད་འབྲས་བུ་ཡོང་བ་ལ་ད་ལྟ་བྱེད་དགོས་རེད་གསུང་ཡ་ཞིག་རོ། ད་ལྟའི་གི་ལུས་རྟེན་དེ་སྔོན་ཆད་ལ་ཡོང་བ་རེད། ཕྱི་མ་ག་འདྲ་དེ་ད་ད་ལྟའི་མི་དེ་ལ་རག་ལས་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་གསུང་རྒྱུན་ལ་ཡང་། སྔ་མ་གང་ཡོད་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས་ཟེར་གྱི་རོ། སྔ་མ་ག་ནས་ཡོང་བ་རེད། ད་ལྟའི་ལུས་རྟེན་ལ་བརྟེན་ནས་ཧ་གོ་གི་རེད། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས། སྔ་མ་དེ་ང་ཚོས་སྔ་མ་ཡག་པོ་བྱས་པ་ཡིན་ཙང་ད་ལྟའི་ང་ཚོས་མི་ལུས་ཐོབ་བསྡད་ཡོད་རེད་རོ། མི་ལུས་ཐོབ་ཡ་ལ་རྒྱུ་མང་པོ་ཅིག་ཡོད་ང་ཚོ། མི་ལུས་ཐོབ་པ་ལ་ལས་སླ་པོ་མི་འདུག་ཨ། ཚུལ་ཁྲིམས་སྲུང་དགོས་ཡོད་རེད་རེད་བ། རྩ་བའི་གི་རྨང་གཞི་འདྲ་བོ་དེ་ཚུལ་ཁྲིམས་སྲུང་དགོས་ཡོད་རེད་བ། ད་ཙི་འདི་འདྲའི་གི་སྔར་དཔེ་དེ། རང་གི་སྐྱེ་བ་སྔོན་མ་གང་དང་གང་གིས་བྱས་ཡོད་མེད་ཧ་གོ་གི་ཡོད་མ་རེད། ཅིག་ཡིན་ན་ཡང་། དེ་གི་ཚུལ་ཁྲིམས་སྲུང་། ད་དེ་འདྲས་ཀྱི་མངོན་མཐོ་སྒྲུབ་ཡག་གི་ཆོས་དེ་ཚོ་བྱས་ནས་ད་ལྟ་མངོན་མཐོའི་ལུས་རྟེན་མིའི་ལུས་རྟེན་ཐོབ་བསྡད་ཡོད་ར། ད་ད་མ་ད་ལྟ་གང་འགྲོ་ད་ས་ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས་ལབ་དུས་ཕྱི་མ་ག་པར་འགྲོ་དང་མ་འགྲོ། འགྲོ་བ་རིགས་དྲུག་གང་དང་གང་ནང་ལ་འཁོར་དང་མ་འཁོར་ད་ལྟའི་སེམས་དེ་ལ་བརྟེན་ནས་ཧ་གོ་གི་རེད། ད་ལྟའི་སེམས་དེ་ག་རེ་རེད། ཆགས་སྡང་ཉོན་མོངས་གཞན་དབང་དུ་འགྲོ་གི་ཡོད་ན་སྐྱེ་བ་ཕྱི་མ་ངན་སོང་ལ་ལྷུང་འགྲོ་གི་རེད། ད་ལྟའི་གང་ཟག་དེ་ལ་ཡང་ཉོན་མོངས་ལ་གཉེན་པོ་སྟེ་ད་ཉོན་མོངས་ཟེར་ནས་ད་ཉོན་མོངས་ཀྱི་དབང་གིས། ཉོན་མོངས་རང་ད་སྐྱེ་བ་ཕྱི་མ་ལ་ད་ཉོན་མོངས་རང་གཉེན་པོ་བསྟེན་ནས་འགྲོ་དགོས་ན་མིན་མི་ཤེས། ཡིན་ནའི་ལས་ངན་པ་དེ་ཚོ་ཉོན་མོངས་ཀྱི་དབང་གིས་བྱུང་བའི་ལས་སྒྲིབ་དེ་ཚོ་དག་པར་བྱེད་ཡ་དེ་མ་བྱས་བྱས་ཐུབ་མི་འདུག་ད་དེ་བྱས་མེད་པས་ན་སྐྱེ་བ་ཕྱི་མ་ངན་སོང་ལྷུང་འགྲོ་ཡ་མ་གཏོགས་བདེ་འགྲོ་ཐོབ་ཡ་ཡོད་མ་རེད། ད་ལས་སྒྲིབ་ལ་བསམ་བློ་བཏང་ནས་སྐྱེ་བ་ཕྱི་མ་ངན་སོང་ལས་ཐར་ཡ་དང་མངོན་མཐོའི་གོ་འཕང་ཐོབ་ཡ་ལ་རྩོད་དེ། ལས་ངན་པ་དེ་ཚོ་ལ་ཉེས་དམིགས་བཏགས་ནས་དེ་སྤང་ཡག་གི་ཐབས་ཤེས་བྱེད་ཡ་དེ་སྐྱེས་བུ་ཆུང་ངུ་ག་དུ་རེད་དོ། ད་ཉོན་མོངས་ལ་གཉེན་པོ་བཏང་ནས་ཉོན་མོངས་ལས་རྒྱལ་ཡ་བྱས་ནས་སྐྱེས་བུ་འབྲིང་རེད། དེ་འདྲ་ཡིན་ཚུལ་ད། ད་དེ་གསུང་དགོས་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་ད་ལྟའི་གི་སྟོབས་དང་ལུས་རྟེན་དེ་ལ་བརྟེན་པའི་གི་སྟོབས་འབྱོར་ཕུན་སུམ་ཚོགས་པོ་ཡོང་བསྡད་ཡ་དེ་སྔོན་མ་བྱས་བཞག་པ་རེད། ད་ཕྱི་མ་དེ་འདྲ་ཡོང་བ་ལ་ད་ལྟ་བྱེད་དགོས་རེད། ད་གསུངས་བཞག་པའི་གཞུང་དེ་དེ་རེད། སྔོན་ཡང་གར་ས་སློང་ལ་སྔོན་ཆད་སྦྱིན་བྱས་པས། དོན་རྙེད་གྱུར་ནས། དོན་རྙེད་གྱུར་ནས། མི་བྱེད་ན། བྱས་མེད་ཟོག་གར་ས་བྱས་མེད་ཟོག་དང་ཆགས་པ་ཡིས། ཕྱི་ནས་དོན་མེད་ཕྱི་ནས་དོན་རྣམས་ཐོབ་མི་འགྱུར། འོ་ཡ། ད་རྒྱལ་པོ་བདེ་སྤྱོད་བཟང་པོ་ད་ལྟ་དཔལ་འབྱོར་ཡོད་བསྡད་པ་དེ་སྐྱེ་བ་སྔོན་མ་ལ་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་བ་རེད། རེད་བ། སྦྱིན་པ་བཏང་བ་ལ་བརྟེན་ནས་དེ་ནས་ཚེ་འདི་ལ་ཡང་སྟོབས་འབྱོར་ལོངས་སྤྱོད་དེ་འདྲའི་འབྲས་བུ་རྙེད་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་བཤེས་སྤྲིང་ཁོ་རང་ནང་ལོགས་ལ་བཤེས་པའི་སྤྲིང་ཡིག་ཟེར་ཞིག་ཁ་སང་ཞུས་ཡིན་པ། བཤེས་པའི་སྤྲིང་ཡིག་ནང་ལོགས་འཁོར་ལོ་ཆེན་པོ་བཞི་ནང་ལོགས་ལ་ད་ལྟ་དེ། བདག་ཉིད་ལེགས་བསྔོ་སྔོན་ཡང་བསོད་ནམས་བགྱིས་ཟེར་གྱི་ཡོད་རེད། ད་རྒྱལ་པོ་བདེ་སྤྱོད་བཟང་པོ་སྔོན་ཡང་བསོད་ནམས་བསགས་པ་ལ་བརྟེན་ནས་ད་ལྟའི་ལུས་རྟེན་ཐོབ་པ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་སྐྱེ་བ་སྔོན་མ་ནས་བསོད་ནམས་བསགས། སྨོན་ལམ་གྱི་མཐུ་ཡོད་པ། སྨོན་ལམ་གྱི་རྒྱབ་རྟེན་ཡོད་པ། དེ་ནས་ཚེ་འདི་ལ་ཡང་མཐུན་པར་གྱུར་པའི་ཡུལ་ན་གནས་པ། དེ་ནས་སྐྱེས་བུ་དགེ་བའི་བཤེས་གཉེན་ལ་བརྟེན་པ། དེ་འདྲའི་ཅིག་གི་ད་མཐུན་རྐྱེན་ཚང་བ་དེ་ད་ལྟའི་སྐབས་ལ་གཉིས་ཚང་བསྡད་ཡོད་རེད། སྔོན་མའི་གི་སྐྱེ་བ་སྔོན་མ་ལ་བསོད་ནམས་བསགས་པ་དང་སྨོན་ལམ་ཡོད་པ་ཅིག་བྱས། དེ་བཞི་པོ་དེ་ཚེ་སྔ་ཕྱི་གཉིས་དེ་དང་ཚེ་སྔ་མ་དང་ད་ལྟ་གཉིས་དེ་ལ་ཡང་ཡོན་ཏན་བཞི་བཞག་ཡོད། ཚེ་སྔ་མའི་གི་ཡོན་ཏན་གཉིས། ཚེ་འདི་ལ་ཡོན་ཏན་གཉིས། འོ་དེ་འདྲ་བཞག་ཡོད་ཟེར། འོ་དེ་འདྲ་བྱས་ནས། བྱས་ཙང་རྒྱལ་པོ་ཁྱེད་རང་སྔོན་ཆད་སྦྱིན་པ་བཏང་བ་ལ་བརྟེན་ནས་ད་ལྟའི་གི་ལོངས་སྤྱོད་རྒྱ་ཆེན་པོ་འབྲས་བུ་དེ་རྙེད་པ་རེད། ད། སྐྱེ་བ་ཕྱི་མ་ལ་ལོངས་སྤྱོད་རྒྱ་ཆེན་པོ་དང་དེ་འདྲའི་ལུས་རྟེན་ཐོབ་པ། ད་ལོངས་སྤྱོད་རྒྱ་ཆེན་པོ་ཐོབ་པ་བྱེད་པ་ལ་ད་ལྟ་ཁྱེད་ཀྱིས་སློང་པ་པོ་དང་དེ་ཚོ་ལ་སྦྱིན་པ་མ་བྱས་པ་བྱས། རང་གི་དཔལ་འབྱོར་ལ་ཆགས་བསྡད་པ་ཡིན་ན་ཕྱིན་ཆད་ལ་ཡང་དོན་ནམ་ལོངས་སྤྱོད་དེ་འདྲ་ཐོབ་ཀྱི་མ་རེད། ད་ལྟ་དཔལ་འབྱོར་རྙེད་བསྡད་པ་དེ་སྐྱེ་བ་སྔ་མ་གི་བསགས་བཞག་པའི་ལས་ཀྱི་འབྲས་བུ་རེད། དེ་ཡང་དཔེ་དེ་སློང་མཁན་ཅིག་ལ་མ་སྤྲད་པ་བྱས། རེད་བ། སློང་མཁན་ཅིག་ལ་མ་སྤྲད་པ་ཡིན་ན་བྱས་པ་མི་གསོ་བ། དཔེར་ན། རང་ཉིད་ལ་ད་ལྟའི་ལོངས་སྤྱོད་རྒྱ་ཆེན་པོ་ཐོབ་ཡ་དེ་སྐྱེ་བ་སྔོན་མ་མི་གཅིག་ལ་སྦྱིན་པ་བཏང་བའི་འབྲས་བུ་རེད། སྦྱིན་པ་བཏང་བའི་འབྲས་བུ་དེ། སྦྱིན་པ་བཏང་སའི་ཡུལ་དེ་ལ་བཀའ་དྲིན་དྲན་གསོ་ཟེར། ད་ལྟའི་གི་ད་ངས་གི་ད་ང་ལ་ལོངས་སྤྱོད་ཐོབ་ཡ་དེ་ངས་སྐྱེ་བ་སྔོན་མ་ལ་ཡ་མི་སློང་ཞིག་ད་ཅིག་གི་སློང་མོ་བ་དམན་པ་ཅིག་ལ་སྦྱིན་པ་སྤྲད་པའི་འབྲས་བུ་ཡིན་ཙང་། ང་ད་ལྟ་ལོངས་སྤྱོད་ཐོབ་པ་རེད། དེ་ནས་སློང་མོ་བ་དེ་ཚོ་བཀའ་དྲིན་ཆེན་པོ་རེད་བསམ་པ་བྱས། ད་བཀའ་དྲིན་ཆེན་པོ་ཡིན་པ་མ་དྲན་པ་ཡིན་ན། དེ་ནས་སྦྱིན་པ་བཏང་ཐུབ་ཀྱི་མ་རེད་བ། བཀའ་དྲིན་མ་གསོ་བ་བྱས་པ་ཡིན་ན་སྦྱིན་པ་བཏང་ཐུབ་ཀྱི་ཡོད་མ་རེད། སྦྱིན་པ་བཏང་མ་ཐུབ་ན་རང་གི་དཔལ་འབྱོར་ལ་ཆགས་ཀྱི་ཡོད་རེད། ཆགས་པ་ཡིན་ན་སྐྱེ་བ་བརྒྱུད་ནས་དེ་ནས་ལོངས་སྤྱོད་ཐོབ་ས་མི་འདུག་དེ་ནས་ངན་སོང་ལ་སྐྱེ་འགྲོ་ཡ། ངན་སོང་ག་པར་སྐྱེ་གི་ཟེར་ན་ཡི་དྭགས་ལ་སྐྱེ་གི་ཡོད་རེད། ད་ཕལ་ཆེར་ཡི་དྭགས་སྐྱེ་སྲིད་དོ། ཁ་སང་དུ། ལོངས་སྤྱོད་ལ་ཆགས་བསྡད་བསྡད་པས་ན་ཕལ་ཆེ་བ་ཅིག་ཡི་དྭགས་ལ་སྐྱེ་འགྲོ་གི་འདུག་འོ་ད་དེ་འདྲས་རེད། ད་དེ་བྱེད་རྒྱུ་ཡོད་མ་རེད། སྐྱེ་བ་སྔོན་མ་དང་ཕྱི་མ་ད་ལྟ་གསུམ་ལ་ཡང་བལྟ་ཡོང་དུས་ག་ལ། སྐྱེ་བ་སྔ་མ་ནས་ད་ལྟ་ཡག་པོ་ཡོང་ཡོད་རེད། ད་ལྟ་དེ་ནས་སྐྱེ་བ་ཕྱི་མ་ལ་ད་རྒྱག་དགོས་དུས་སྐྱེ་བ་ཕྱི་མ་ཡག་པོ་ཡོང་དང་མ་ཡོང་ད་ལྟ་རག་ལས་རེད། ད་སྦྱིན་པ་བཏང་དགོས་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་པ་ནང་བཞིན་བྱས་ནས་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་ཡོད་རེད། ད་དེ་ནས་དེའི་གཞུག་གུ་དེ་ལ། འཇིག་རྟེན་འདི་དང་ལས་བྱེད་པ། ལྷ་མིའི་ལམ་རྒྱགས་ཁྱད་མི་འདུག་ཟེར། སློང་བ་དམན་པ་མ་ལེན་པ། ཕྱི་མའི་ཚེ་ལ་བརྒྱ་འགྱུར་ཁྱེར། ད་དེ་ག་རེ་ཟེར་ན། འཇིག་རྟེན་ནང་ལོགས་ལ་འདི་འདྲ་ཡོང་གི་རེད་བ། ང་ཚོ་འཇིག་རྟེན་ནང་ལོགས་ལ་ལས་ཀ་ཅིག་བསྐུལ་ས་གི་མི་ཡོད་པ་བྱས་རེད་བ། སོ་སོ་གི་ལས་ཀ་བསྐུལ་དགོས་ཡིན་ན་ལས་ཀ་བསྐུལ་ས་གི་མི་དེ་ལ་ཡང་ལས་ཀ་བསྐུལ་བའི་གི་གླ་ཆ་དེ་མ་སྤྲད་པ་ཡིན་ན་ལས་ཀ་བྱེད་ཐུབ་ཀྱི་མ་རེད་བ། ལས་ཀ་བྱེད་ཐུབ་ཀྱི་མི་འདུག་བ། ལས་ཀ་བྱེད་སའི་གི་ཡུལ་མི་སུ་ཡིན་ན་ཡང་དེ་ལ་ཡང་ལས་ཀ་ཡག་ཐག་ཆོད་ཅིག་བསྐུལ། ལས་ཀ་བསྐུལ་བ་ཡིན་ན་ཁོ་ཟ་དགོས་རེད། བཏུང་དགོས་རེད། བསྡད་དགོས་རེད། བསྡད་ས་དགོས་ཀྱི་ཡོད་རེད། ཟ་ས་དགོས་ཀྱི་ཟ་ཡག་དགོས་ཀྱི་ཡོད་རེད། དེ་ཚོ་ཟ་ཡག་གི་མཐུན་རྐྱེན་འདྲ་བོ་མ་སྤྲད་པ་ཡིན་ན་མི་དེ་སྐྱོ་པོ་ཆགས་འགྲོ་གི་ཡོད་རེད་བ། སྐྱོ་པོ་ཆགས་ན་ལས་ཀ་བྱེད་ཐུབ་ཀྱི་མ་རེད་བ། དཔེ་དེ་ནང་བཞིན་བྱས་ནས། དཔེ་དེ་ནང་བཞིན་བྱས་ནས་ད་ལྟ་ཚེ་འདི་ལ་ཡང་སོ་སོ་ལ་ཡང་སྐྱེ་བ་སྔོན་མ་གི་བསགས་པའི་གི་བསོད་ནམས་སྦྱིན་པ་བཏང་བའི་བསོད་ནམས་དེ་གི་འབྲས་བུ་ལོངས་སྤྱོད་རྒྱ་ཆེན་པོ་ཐོབ་བསྡད་པ་དེ། སློང་བ་དམན་པའམ་ད་ཅིག་གིས་དབུལ་ཞིང་ཕོངས་པ་དམན་པ་སློང་བ་ལ་མ་ལེན་པ་བྱས། མ་སྤྲད་པ་བྱས། དེ་བས་ན་སྐྱེ་བ་ཕྱི་མ་ལ་ཡོང་ཡ་ཡོད་མ་རེད། སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཐོབ་ཡ་ཡོད་མ་རེད། ད་དེ་འདྲ་བའི་གི་འོ་ལགས་སོ། ཚེ་འདི་ལ་ཡང་ལོངས་སྤྱོད་ཐོབ་བསྡད་པ་དེ་སློང་པ་པོ་དེ་ལ་རྔན་པ་སྤྲད། རེད་བ། ད་དབུལ་ཞིང་ཕོངས་པ་དེ་ལ་སློང་པ་པོ་དེ་ལ་སྤྲད་པ་ཡིན་ན། དེའི་གི་ཕྱི་མའི་ཚེ། སྐྱེ་བ་ཕྱི་མ་ལ་ཡང་སྦྱིན་པ་བཏང་བའི་རྫས་དེ་ལས་ཀྱང་། རེད་བ། སྦྱིན་པ་བཏང་བའི་རྫས་དེ་ལས་ཀྱང་བརྒྱ་འགྱུར་དུ་ད། བརྒྱ་འགྱུར་དུ་རེད་བ། བརྒྱ་འགྱུར་དུ་སྐྱེད་དང་བཅས་པ་དང་འབྲས་བུ་དེ་ཡོང་གི་རེད། དེ་སུ་ལ་དེ་ནས་ཡོང་གི་ཡོད་རེད་ཟེར་ན་སློང་བ་པོ་ལ་དེ་ལ་དེ་ནས་ཡོང་གི་ཡོད་པ་ཡིན་དུས། ད་ནི་སློང་བ་པོ་དེ་མཐོང་ཡོང་དུས་དགའ་ཞིང་དགའ་བོ་དགའ་ས་ད་སེམས་ནང་ལོགས་ལ་སློང་བ་པོ་གི་སྒྲ་གོ་བ་ཙམ་གྱིས་དགའ་བའི་ཐོག་ནས་དེ་ནས་དེ་ལ་སྦྱིན་པ་བཏང་རིགས་པ་རེད། རེད་བ། ང་ཚོ་ཡིན་ན་སློང་མཁན་ཅིག་སྒོ་ལ་རྡུང་ཡོང་དུས་རྩིག་པ་ཟ་གི་རེད་བ། དགའ་གི་མ་རེད་བ། ད་སྤྲང་པོ་ཅིག་སླེབས་སོང་བྱས་ནས་དགའ་གི་མ་རེད་བ། དེ་འདྲ་བྱེད་ཀྱི་ཡོད་མ་རེད། སོ་སོ་ལོངས་སྤྱོད་ཡོང་ཡ་དེ་རྐྱེན་སུས་བཟོ་དགོས་ཟེར་ན་སློང་པ་པོ་དེས་བཟོ་གི་ཡོད་རེད། རེད་བ། སོ་སོ་ལ་ལོངས་སྤྱོད་རྒྱ་ཆེན་པོ་ཐོབ་ཡ་དེ་སྦྱིན་པ་བཏང་ནས་ཡོང་གི་ཡོད་རེད། སྦྱིན་པ་བཏང་ས་སུ་རེད། སློང་པ་པོ་དེ་རེད། སློང་པ་པོ་དེ་མེད་པ་ཡིན་ན། དབུལ་ཞིང་ཕོངས་པའི་སློང་མོ་དེ་མེད་པ་ཡིན་ན་སྦྱིན་པ་བཏང་ས་མི་འདུག་སྦྱིན་པ་བཏང་ས་མེད་ན་སྐྱེ་བ་ཕྱི་མ་ལ་ཡང་ལོངས་སྤྱོད་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་སློང་པ་པོ་དེ་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་སློང་པ་པོ་དེ་མཐོང་ཡོང་དུས་དགའ་ཞིང་སྤྲོ་བའི་ངང་ནས་སྦྱིན་པ་བྱིན་རིགས་པ་རེད་མ་གཏོགས་དེ་ལ་ཡང་ག་རེ་ཟ་ཁྱད་གསོད་བྱས་ནས་རེད་བ། ང་ཚོས་ལབ་པ་ནང་བཞིན་བྱས་ནས་སྤྲང་པོ་ཟེར་བཟོ་རེད་བ། དེ་ནས་དེ་ལ་ཡང་ཁ་རྡུང་ཚིག་ངན་བཤད་ནས་ཅིག་གི་ག་རེ་ཟ་ལོངས་སྤྱོད་མ་སྤྲད་པ་ཕྱིར་ཕུད་ཡག་བཟོ་འདྲ་ཡོད་རེད། འོ་དེ་འདྲས་མ་བྱེད་གསུངས་རེད། དེ་འདྲས་བྱས་པས་ན་ཁྱེད་རང་ལ་ལོངས་སྤྱོད་ཐོབ་པའི་སྐབས་ཡོད་མ་རེད། དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། ད་དེའི་གཞུག་གུ་དེ་ལ་ཡང་བསམ་པ་དང་སྦྱོར་བ་རྒྱ་ཆེན་པོ་བྱེད་ཡག་གསུང་ཡག་དེ། བསམ་པ་རྒྱ་ཆེན་པོ། སྦྱོར་བ་བྱེད་ཡག་རྒྱ་ཆེན་པོ་བྱེད་དགོས་ཡག་དེ་གསུངས་བཞག་པའི་གཞུང་དེ། བསམ་པ་རྒྱ་ཆེན་པོ། སྦྱོར་བ་རྒྱ་ཆེན་པོ། བསམ་པ་རྒྱ་ཆེན་པོ་སྦྱོར་བ་རྒྱ་ཆེན་པོ་དེ་ག་འདྲ་བྱེད་དགོས་ལབ་ན། རྟག་ཏུ་ཐུགས་བསྐྱེད་ཆེན་པོ་དང་། བརྩེ་བ་རྒྱ་ཆེན་ལས་ཀྱིས་མཛོད། རྒྱ་ཆེན་ལས་ལས་འབྲས་བུ་ནི། ཐམས་ཅད་རྒྱ་ཆེན་འབྱུང་བར་འགྱུར། དེ་ཡིན་དུས་ག་ལ། དུས་རྟག་ཏུ་བསམ་བློ་དེ་རྒྱ་ཆེན་པོ་ཞིག་དགོས་རེད། བསམ་བློ་རྒྱ་ཆེན་པོ། གུ་ཡངས་པོ། འོ་ད་དེ་འདྲས་ཅིག་གི་རྒྱ་ཆེན་པོ་ཅིག་བསྟེན་དགོས་ང་ཚོ། དེ་རེད་བ་ཡ། ང་ཚོ་བསམ་བློ་ལ་ལྟོས་ནས་བསམ་བློ་རྒྱ་ཆེ་ཆུང་ལ་ལྟོས་ནས་བྱ་བ་ཡིན་ན་ཡང་དེ་ལ་བརྟེན་ནས་རྒྱ་ཆེ་ཆུང་ཡོང་གི་ཡོད་རེད་བ། དེ་འདྲའི་བསམ་བློ་ཆུང་ཆུང་ཅིག་ཡིན་ན་དེ་ལ་བརྟེན་པའི་སྦྱོར་བ་དེ་ཡང་ཆུང་ཆུང་ཆགས་འགྲོ་གི་ཡོད་རེད། དེ་ནས་འབྲས་བུ་དེ་ཡང་ཆུང་ཆུང་ཅིག་མ་གཏོགས་ཡོང་གི་ཡོད་མ་རེད། བསམ་བློ་རྒྱ་ཆེན་པོ་ཡོད་པའི་དབང་གིས་སྦྱོར་བ་ཡང་རྒྱ་ཆེན་པོ་སྒྲུབ་ཐུབ་ཡ། ད་བྱ་བ་དངོས་གཞི་ཟེར་གྱི་ཡོད་རེད། ད་བསམ་བློ་ཀུན་སློང་རྦད་དེ་རྒྱ་ཆེན་པོ་ཅིག་དང་དེ་འདྲ་ཡོད་པ་ཡིན་དུས་དེ་ལ་བརྟེན་པའི་དེ་ནས་འཆར་གཞི་དེ་ཚོ་ཡང་རྒྱ་ཆེན་པོ་བྱས་ནས་དེ་ནས་འཆར་གཞི་རྒྱ་ཆེན་པོ་བྱས་ནས་དེ་ནས་དེ་ལ་བརྟེན་པའི་གི་ཅིག་གི་ལས་དེ་ཡང་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཡ། ལས་དེ་རྒྱ་ཆེན་པོ་སྒྲུབ་པ་ལ་བརྟེན་ནས་དེ་གི་འབྲས་བུ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་རྦད་དེ། ད་ཅིག་གི་འབྲས་བུ་ཡང་རྒྱ་ཆེན་པོ་དེ་འབྱུང་གི་རེད་གསུང་ཡ་རྩ་བ་དེ། རྟག་ཏུ་ཐུགས་བསྐྱེད་ཆེན་པོ་དང་། བརྩེ་བ་རྒྱ་ཆེན་ལས་ཀྱིས་མཛོད། རྒྱ་ཆེན་ལས་ལས་འབྲས་བུ་ནི། ཐམས་ཅད་རྒྱ་ཆེན་འབྱུང་བར་འགྱུར། ད་ཏག་ཏག་རེད། དུས་རྟག་ཏུ་ཉི་མ་གཅིག་མ་ཡིན་པ་རྟག་པར་རེ་ཞིག་ཐུགས་བསྐྱེད་ཆེན་པོ་དགོས་རེད། བསམ་བློ་ཆེན་པོ་དགོས་རེད། རེད་བ། དཔེར་ན་འདས་མ་འོངས་དུས་གསུམ་གྱི་རྣམ་གཞག་པ། འདས་པའི་དུས་ལ་ག་རེ་བྱུང་འདུག་འོ་མ་འོངས་པའི་དུས་ལ་ག་རེ་ཡོང་གི་རེད། ད་ལྟ་བའི་དུས་ལ་བྱ་སྤྱོད་ག་རེ་བྱས་ནས་མ་འོངས་པའི་དུས་ལ་ཡོང་གི་རེད། འདས་མ་འོངས་ཀྱི་རྣམ་གཞག་ཡག་པོ་ཞིག་བསམ་བློ་བཏང་དགོས་ཡ་ཅིག་འདས་པའི་དུས་ལ་ཡར་ཕྱི་བལྟས་ལོག་ནས་ག་རེ་བྱས་ནས་ཡག་པོ་བྱུང་འདུག་ག་རེ་བྱས་ནས་ཡག་པོ་བྱུང་མི་འདུག་འོ་དེ་ཚོ་བསམ་བློ་བཏང་། ད་ལྟ་དེ་བྱས་པས་ན་མ་འོངས་པ་ལ་ག་འདྲས་ཡག་པོ་ཡོང་གི་རེད། མ་འོངས་པ་ལ་ག་རེ་ཡག་པོ་ཡོང་འདུག་མ་དེ་འདྲའི་བསམ་བློ་བཏང་ཡ་དེ་དུས་རྟག་ཏུ་ཐུགས་བསྐྱེད་ཆེན་པོ་བྱེད་དགོས་རེད། དེ་ལ་བརྟེན་ནས་མཛད་པ་ཟེར་དུས་ད་ལས་ཀ་འདྲ་བོ་དེ་རྒྱ་ཆེན་པོ་ཞིག་བྱེད་དགོས་རེད། དེ་བྱེད་ཡ་ལ་ཡ་ལེ་ལོ་འདྲ་བོ་སླེབས། བྱེད་ཐུབ་ཀྱི་མ་རེད་བསམ་པའི། ངས་བྱེད་ཐུབ་ཀྱི་མ་རེད་བསམ་པའི་སོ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 ་ལ་ཡ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་གྱི་འདུག་ལེ་ལོ་རྣམ་པ་གསུམ། བདག་ཉིད་ལ་བརྙས་པའི་ལེ་ལོ་དེ་དུས་ནམ་ཡང་བྱེད་རྒྱུ་ཡོད་མ། ངས་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་རྒྱུ་མཚན་གང་མི་འདུག་ཟེར་བ། ད་དེ་འདྲས་ཅིག་གིས་མཛད་པ་རྒྱ་ཆེན་པོ་བྱེད་ཡ་ལ་ཡ་དགའ་པོ་བྱེད་དགོས་རེད། དགའ་པོ་བྱེད་པ་ལ་བརྟེན་ནས་དེ་ནས་རྒྱུ་རྒྱ་ཆེན་པོ་བསྒྲུབས་པ་ཡིན་དུས་འབྲས་བུ་རྒྱ་ཆེན་པོ་འབྱུང་ཡ་དེ་གདོན་མི་ཟ་བ་རེད། རེད་བ། བཤད་མ་དགོས་པ་བྱས། རྒྱུ་རྒྱ་ཆེན་པོ་བསྒྲུབས་པ་ཡིན་ན་འབྲས་བུ་རྒྱ་ཆེན་པོ་འགྲུབ་ཡ་ཡོད་པ་བཤད་མ་དགོས་པ་དེ་རིགས་པ་ལ་བརྟེན་ནས་ཧ་གོ་དགོས་རེད་བ། རྒྱུ་མ་ཚོགས་པ་ཅིག་ཚོགས་ཡོད་ན། རྒྱུ་མ་ཚང་བ་ཅིག་ཚོགས་ཡོད་ན་འབྲས་བུ་སྐྱེ་བ་དེ་ཐག་ཆོད་པ་རེད་གསུང་གི་ཡོད་རེད་བ། ང་ཚོ་སློབ་དཔོན་ཕྱོགས་གླང་། ཕྱོགས་གླང་མ་རེད། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ནང་། མ་ཚང་མེད་རྒྱུ་དེ་ལ་ནི། འབྲས་བུ་གང་གིས་ཟློག་པར་ནུས་ཟེར་ཞིག་ཟློག་པར་བྱེད་ཟེར་ཞིག་ཡོད་རེད་བ། ད་འདི་རྒྱུ་མ་ཚང་བ་མེད་པ་བསགས། རྒྱུ་མ་ཚང་བ་མེད་པ་བསགས་ཚར་སོང་ན་འབྲས་བུ་དེ་སྐྱེ་ཡ་ཡིན་པ་ཐེ་ཚོམ་མེད་རེད། རེད་བ། ད་དེ་རྒྱུ་མ་ཚང་བ་མེད་པ་བསགས་ཡིན་ན་ཡང་རྒྱུ་དེ་ལ་ཡང་ཅིག་གི་གཉེན་པོ་འདྲ་བོ་བྱུང་ཡོད་ན་ནི་འབྲས་བུ་སྐྱེ་ཡ་ཡོད་མ་རེད་མ་གཏོགས། རྒྱུ་མ་ཚང་བ་མེད་པ་བསགས། དེ་ལ་གཉེན་པོ་འདྲ་བོ་གནོད་བྱེད་འདྲ་བོ་མ་བྱུང་བ་ཞིག་བསྡད་པ་ཡིན་ན་འབྲས་བུ་སྐྱེ་ཡ་དེ་ཐག་ཆོད་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་བསམ་པ་རྒྱ་ཆེན་པོ་ལ་བརྟེན་ནས་སྦྱོར་བ་རྒྱ་ཆེན་པོ་བྱས་པ་ཡིན་ན་འབྲས་བུ་ཡང་རྒྱ་ཆེན་པོ་ཞིག་འབྱུང་གི་རེད། ཁྱེད་རང་ཡང་ད་བསམ་པ་རྒྱ་ཆེན་པོ་བྱེད་དགོས་རེད། རེད་བ། སྦྱོར་བ་ཡང་རྒྱ་ཆེན་པོ་བྱེད་དགོས་རེད། རེད་བ། དེ་གསུང་དགོས་ཟེར། ང་ཚོ་ད་ཆོས་ཕྱོགས་ཆ་ནས་བཤད་པས་ན། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་འདུག་སྐྱེས་བུ་ཆེན་པོ་དེ་བསམ་པ་རྒྱ་ཆེན་པོ་ཞིག་རེད་བ། དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ནས་དེའི་དོན་སྒྲུབ་ཀྱི་ཟེར་མཁན་དེ་སྐྱེས་བུ་ཆེན་པོ་རེད་བ། ད་སྐྱེས་བུ་ཆེན་པོ་དེ་བསམ་བློ་རྒྱ་ཆེན་པོ་ཡོད་དུས་འབྲས་བུ་རྒྱ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་བ། སྐྱེས་བུ་འབྲིང་དེ་དེ་ལ་བརྟེན་པའི་བསམ་པ་རྒྱ་ཆུང་ཆུང་ཡོད་དུས་འབྲས་བུ་ཡང་རང་ཉིད་གཅིག་པུ་ཞིག་ཏུ་ཐར་པ་ཅིག་མ་གཏོགས་ཐོབ་ཀྱི་མི་འདུག་བ། དེ་ལས་ཀྱང་སྐྱེས་བུ་ཆུང་ངུ་གི་བསམ་པ་རྒྱ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་དུས། འབྲས་བུ་དེ་ཡང་ཆུང་ཆུང་ཅིག་མ་གཏོགས་མ་ཐོབ། སྡུག་བསྔལ་གྱི་དཔེ་དེ་གནས་ལ། སྡུག་བསྔལ་གྱི་རང་མཚན་གྱི་གནས་ལ་མ་གཏོགས་ཐོབ་ཡ་མེད་དེ་ཡིན་དུས་བསམ་པ་ཆུང་ཆུང་ཡིན་ཙང་དེ་བྱས་པ་ཡིན་དུས་བསམ་པ་རྒྱ་ཆེན་པོ་ཞིག་དགོས་གསུངས་ཡ་གཞུང་དེ་རེད། རེད་བ། དེ་ནས་དེའི་གཞུག་གུ་དེ་ལ། འོ་ད་ཡུལ་དེ་ལ་ཡང་རྒྱལ་པོ་མང་པོ་ཡོང་གི་རེད་རོ། འོ་རྒྱལ་པོ་མང་པོ་ཡོང་གི་རེད། རྒྱལ་པོ་དམན་པ་རང་ལས་རྒྱལ་པོ་དམན་པ་ཡོང་གི་རེད། རང་ལ་རང་དང་རྒྱལ་པོ་མཉམ་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་དུས་དུས་ཚོད་ཀྱི་བྱེད་མ་ཐུབ་ཡ་དེ་འདྲ་རེད་བ། རང་ལས་དམན་པའི་གི་ད་རྒྱལ་པོ་དེ་འདྲ་གི་བསམ་བློ་འཁོར་མ་ཐུབ་ཡ། དེ་འདྲའི་སྦྱོར་བ་བྱེད་མ་ཐུབ་ཡ་དེ་འདྲ་ཁྱེད་རང་བྱེད་དགོས་ཀྱི་རེད་གསུང་ཡ་གི་དེ་རེད། རྒྱལ་པོ་དམན་པ་རྣམས་ཀྱིས་ནི། ཡིད་ལ་བསམ་པ་མ་གྱུར་པའི། ཆོས་བཞི་དཀོན་མཆོག་གསུམ་གྱི་རྟེན། གྲགས་པ་དཔལ་དང་ལྡན་པར་མཛོད། རེད་བ། རྒྱལ་པོ་དམན་པ་ཟེར་དུས་ད་ག་རེ་ཟེར་དགོས་རེད་ད། རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་གིས་ད་ཡུལ་ཁམས་ཡུལ་གཞན་དང་གཞན་ལ་ཡང་རྒྱལ་པོ་དམན་པ་ལབ་དུས་ཡུལ་གཅིག་གི་བདག་པོ་ཡིན་པ་བྱས། འབངས་མི་སེར་སྐྱོང་མཁན་རྒྱལ་པོ་ཡིན་ན་ཡང་ཆོས་དང་གཅིག་གི་བསམ་བློ་མེད་དེ་ཉིད། ཚེ་འདི་ག་རང་བསམ་བློ་བཏང་དེ་ཉིད་ཀྱི་རྒྱལ་པོ་དེ་འདྲའི་ཅིག་ཡོད་པ་ཡིན་ན། དེ་གིས་ད་བསམ་བློ་ནང་ལོགས་ལ་གཅིག་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཆོས་བྱེད་དགོས་བསམ་པ་དེ་ཡོང་གི་མ་རེད། སངས་རྒྱས་ཀྱི་ཆོས་བྱེད་མཁན་ལ་ཡང་བསྙེན་བཀུར་ཞབས་ཏོག་བྱེད་དགོས་བསམ་པ་ཡོང་གི་མ་རེད། སངས་རྒྱས་ཀྱི་ཆོས་བྱེད་མཁན་གྱི་བྱེད་པ་པོ་གང་ཟག་དེ་ཚོ་ལ་ཡང་གཅིག་གི་གཙུག་ལག་ཁང་རྒྱག་ཡ་ལ་སོགས་པ། ཆོས་གཞིས་བཙུགས་ཡ་ལ་སོགས་པ་དེ་འདྲའི་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ཚོ་ལས་དམན་པ་དེ་ཚོ་ལས་ཁྱེད་རང་གི་བསམ་བློ་ཡི་ནང་ལོགས་ལ་ད་གཅིག་གི་ཆོས་བྱེད་ཡ་གི་བསམ་བློ་ཡོད་རེད། མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར་ཆོས་བྱེད་ཡ་མཐུན་རྐྱེན་དེ་ཡོད་རེད། དེ་ནས་ཆོས་བྱེད་ཡག་གི་མཐུན་རྐྱེན་དེ་ཡོད་པ་བྱས། དེ་ནས་གཅིག་གི་མི་ལ་ཕར་ཆོས་བྱེད་ཡག་གི་མཐུན་རྐྱེན་བཙལ་ཐུབ་ཡག་གི་རིག་པ་དེ་ད་གཅིག་ནུས་པ་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དཀོན་མཆོག་གསུམ་གྱི་ཆོས་གཞིས་བཙུགས་དགོས་རེད་ལབ་དུས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ད་ཆོས་གཞིས་བཙུགས་ལབ་དུས་གཙུག་ལག་ཁང་དེ་འདྲ་བཞེངས་ཡག་དེ་ནས་སངས་རྒྱས་ཀྱི་སྐུ་བཞེངས་ཡག་དེ་ནས་སངས་རྒྱས་ཀྱི་ཐུགས་རྟེན་བཞེངས་ཡག་དེ་ནས་སངས་རྒྱས་ཀྱི་གསུང་རབ་དེ་ཚོ་བཞེངས་ཡག་དེ་ནས་དེ་ལ་བརྟེན་པའི་དེ་ག་རེ་ཟེར་བ་རེད་ད། སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡག་གི་ད་གཞི་རིམ་འདྲ་བོ། གཙུག་ལག་ཁང་ག་རེ་ཟེར་བ་ད། རྟེན་གཞི་བཙུགས་ཡག་ད་སློབ་སྦྱོང་བྱེད་བཅུག་ཡག་འོ་དེ་འདྲས་བྱས་པ་ཡིན་ན། ཁྱེད་རང་འཇིག་རྟེན་ནང་ལོགས་ལ་གྲགས་པ་ཡོང་གི་རེད། རེད་བ། གྲགས་པའི་དཔལ་དང་ལྡན་པར་མཛོད། གྲགས་པ་ཟེར་དུས་ག་ལ། ཅིག་གི་ཀུན་སློང་རྣམ་པར་དག་པའི་ཐོག་ནས་བྱས་པ་ཡིན་དུས་གྲགས་པ་ཡག་པོ་ཅིག་རེད་བ། གྲགས་པ་དེ་སྡུག་ཅག་གི་གྲགས་པ་མ་ཡིན་པ། གྲགས་པ་ཡག་པོ་ཅིག་ལྡན་པ་བྱེད་ཤོག་སྡུག་ཅག་གི་གྲགས་པ་དགོས་མ་རེད། མི་བསད་པ་རེད། རྐུན་མ་བརྒྱབ་པ་རེད། རེད་བ། ཕ་རོལ་པོ་ཡུལ་དེ་ཕམ་པ་བྱས་པ་རེད་ཟེར་ཏེ་དེའི་གྲགས་པ་དེ་ཡག་པོ་མ་རེད། གྲགས་པ་ཡག་པོ་དེ་ག་རེ་རེད་ལབ་ན། སངས་རྒྱས་ཀྱི་ཆོས་བྱེད་ཡག་གི་མཐུན་རྐྱེན་བཙལ་ཡག་དེ་ནས་དབུལ་ཞིང་ཕོངས་པ་ལ་ཉམ་ཐག་རྣམས་ལ་མཐུན་རྐྱེན་རོགས་རམ་བཙལ་ཡག་དེ་འདྲ་བྱས་ན་གྲགས་པ་ཡང་དག་པ་ཆགས་ཏེ་དེ་འདྲའི་ཅིག་ཡོད་པ་ཅིག་ཡོད་རེད་མ་གཏོགས་གྲགས་པ་ཡོད་པ་ཙམ་ལ་ཧང་སང་ཡག་ཡོད་མ་རེད་ཟེར་བ། འཇིག་རྟེན་ནང་ལོགས་མི་གསོད་ཁྲག་སྦྱོར་བྱས་པ་ལ་བརྟེན་ནས་འོ་གྲགས་པ་བྱུང་བ་དེ་ཡག་པོ་གང་མ་རེད། རེད་བ་ཡ། དེ་འདྲ་ཡིན་ཙང་ད། ད་མགོན་པོ་ཀླུ་སྒྲུབ་བརྗེད་ཐུབ་པ་ཅིག་མ་རེད། ད་དེ་འདྲ་མ་བཤད་དུས་ང་ཚོ་ཆོས་རྒྱལ་མྱ་ངན་མེད་ཟེར་ཆོག་ར། ཆོས་རྒྱལ་མྱ་ངན་མེད་ཟེར་དུས་རྒྱལ་པོ་ཨ་ཤོ་ཀ་ཟེར་དུས་དང་པོའི་ཆ་ནས་དཔེ་འཇིགས་པ་རེད་བ། མི་མང་པོ་ཞིག་བསད་ཡོད་རེད་བ། མི་སྟོང་ཕྲག་མང་པོ་བསད་ཡོད་རེད་བ། ཡིན་ན་ཡང་མཐའ་མ་དེ་ལ་ཡང་འགྱོད་པ་སྐྱེས་ནས། དེ་ནས་བསྟན་པའི་ཆོས་གཞི་མང་པོ་བཙུགས་ཡོང་དུས་གྲགས་པ་དེ་དང་པོ་གྲགས་པ་ངན་པ་ཁྱབ་རེད་བ། རེད་བ་ཡ། ག་རེ་ཟེར་ཨ་ཤོ་ཀ་ཆོས་རྒྱལ་མྱ་ངན་མེད་དང་པོ་ད་ཞེ་པོ་ཅིག་མི་བསད་ནས་ཡུལ་འཇོམས་མང་པོ་བྱས་པའི་ལོ་རྒྱུས་འདུག་ཨ། མངའ་སྡེ་མང་པོ་བཅོམ་པའི་ལོ་རྒྱུས་འདུག་ཨ། ད་དེ་གྲགས་པ་ངན་པ་རེད། དེ་སྐད་གྲགས་དེ་གྲགས་པ་ངན་པ་རེད། ད་དེའི་རྗེས་ལ་ཡང་ཆོས་ཕྱོགས་ཀྱི་བྱ་བ་ག་རེ་ཟེར་བ་ད། ཆོས་ད་ཅིག་གི་སྡིག་པ་ལ་འགྱོད་པ་སྐྱེས་ནས་ཆོས་སྒྲུབ་ཡག་གི་བློ་སླེབས་ཡོང་དུས་དེ་ནས་སངས་རྒྱས་ཀྱི་རྦད་དེ་ཐུགས་ཆོས་གཞི་མང་པོ་ཞེ་པོ་བཙུགས་པའི་ལོ་རྒྱུས་འདུག་ཨ། རྒྱལ་པོ་ཨ་ཤོ་ཀ་ལ་བཙུགས་བཞག་རྒྱུ་མཆོད་རྟེན་མང་པོ་འདུག་ཨ། ད་ལྟ་ང་ཚོ་མ་གི་ཝཱ་ར་ཎ་སི་ལ་བཞུགས་བསྡད་ཡག་གི་མཆོད་རྟེན་དེ་ཨ་ཤོ་ཀ་གིས་བཞེངས་རྒྱུ་མཆོད་རྟེན་རེད་ཟེར་གྱི་མ་རེད། ང་ཚོ་ཝཱ་ར་ཎ་སི་ལ་ད་ལྟ་མཆོད་རྟེན་མཇལ་ཁ་འགྲོ་ཡག་གི་མཆོད་རྟེན་ཆེན་པོ་ཅིག་ཡོད་པ། ད་དེ་མྱ་ངན་མེད་ཀྱིས་བཞེངས་རྒྱུ་གི་མཆོད་རྟེན་རེད་ཟེར་གྱི་རེད། ད་དེ་འདྲ་བྱས་ནས་མཆོད་རྟེན་མང་པོ་བཞེངས་པའི་ལོ་རྒྱུས་ཡོད་རེད་བ། དེ་ཡིན་དུས་རྗེས་ལ་ཡང་གྲགས་པ་བཟང་པོ་དེ་རེད། རེད་བ། ཆོས་ཕྱོགས་ཀྱི་ཆོས་གཞི་བཙུགས་པའི་གི་ད་གྲགས་པ་དེ་རེད། དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་ད། དེ་འདྲའི་གི་གྲགས་པ་བཟང་པོ་དེ་ཁྱབ་པ་བྱེད་ཤོག་དེ་དོ། ད་དེའི་རྒྱབ་ལོགས་དེ་ལ། ཆོས་བཤད་གང་ཤེས་ཀུན་སྦྱོར་བའི། རྒྱལ་པོ་བ་སྤུ་མི་ལྡང་བ། ཤེས་ན་སྙན་པར་མི་བརྗོད་པའི། རྒྱལ་པོ་དེ་ནི་མ་བྱས་སླ། འོ་ཡ། ད་དེ་ཡ་ད་ནི་མཐོང་མི་འདུག་འོ་ཡ། ད་དེ་ཡིན་དུས། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ད་ཅིག་གི་མཆོད་རྟེན་སྒྲུབ་ཡག་གི་དུས་ཚོད་ཀྱི་བྱ་བ་དེ་ཚོ་སྒྲུབ་བྱས་ནས། ཡ་ད་ཆོས་བཤད་དེ་ཚོ་སྒྲུབ་ཚར་བའི་རྗེས་ལ་ཡུལ་ཁམས་ཀྱི་རྒྱལ་པོ་གཞན་ཡོད་རེད་བ། ད་རང་དང་མཉམ་པའི་གི་རྒྱལ་པོ་དཔལ་འབྱོར་ཆ་ནས། དཔལ་འབྱོར་གྱི་ཆ་ནས་རང་དང་མཉམ་པའི་རྒྱལ་པོ་དེ་འདྲ་ཡོང་གི་ཡོད་རེད། རང་གི་ལས་དམན་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་གི་རྒྱལ་པོ་ཁྱེད་རང་ལ་ཡ་དཔེ་དེ་ཡག་པོ་རེད་བྱས་ནས་བ་སྤུ་ལྡང་བ་དེ་འདྲ་མ་བྱུང་བ་བྱས། ད་དུང་ཁོང་ཁྲོ་ཟ་ནས་ ཕྲག་དོག་ཟ་ནས་རེད་བ། ཕྲག་དོག་ཟ་ནས་དེ་ནས་མ་གཏམ་ངན་བྱུང་ནས་ཁོ་ཚོ་དཔེ་དེ་ཕྲག་དོག་གིས་སྙིང་གས་ནས་ཤི་འགྲོ་ཡ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་གྲགས་པ་ངན་པ་རེད། དེ་དེ་འདྲས་མི་འགྱུར་བ་བྱེད་དགོས་རེད། གྲགས་པ་བཟང་པོ་བཟོ་དགོས་རེད། རེད་བ། དེ་འདྲས་ཀྱི་འོ། རྒྱལ་པོ་གཞན་ད་རྒྱལ་པོ་བདེ་སྤྱོད་བཟང་པོ་དང་མཉམ་པའི་རྒྱལ་པོ་དང་དེ་ལས་དམན་པའི་གི་རྒྱལ་པོ་དེ་ཚོ་གིས་ཁྱེད་རང་གི་ལ་ཡ་ཡི་རང་བྱེད་རྒྱུ་ཕར་བཞག་རེད་བ། མ་དགའ་ནས་ཤི་འགྲོ་མཁན་དེ་འདྲ་ཡོང་གི་རེད་བ། ད་དེ་ཕྲག་དོག་དེ་ཕྲག་དོག་དབང་གིས་ཤི་བས་ན་དེ་གྲགས་པ་ངན་པ་ཆགས་ཀྱི་རེད་མ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་གིས་ཆོས་གཞིས་བཙུགས་ནས་དེ་ལ་མ་དགའ་བ་བྱས་ནས་ཤི་བ་རེད་ཟེར་དུས་གྲགས་པ་ངན་པ་རེད་བ། དེ་ཡིན་དུས་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ཡང་གྲགས་པ་ངན་པ་དེ་འདྲས་ཀྱི་རྒྱུ་ནས་བཟོ་རྒྱུ་ཡོད་མ་རེད། གྲགས་པ་བཟང་པོ་བཟོ་དགོས་རེད། གྲགས་པ་དཔལ་དང་ལྡན་པའི་མཛོད་ཟེར་དུས་སྐབས་ལ་གྲགས་པ་ཡག་པོ་ཅིག་རེད་བ། ད་ལྟ་དེ་རྒྱལ་པོ་གཞན་པ་དེ་ཚོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་མ་དགའ་བ་ཕྲག་དོག་གི་དབང་གིས་ཤི་བ་ཡིན་དུས་གྲགས་པ་ངན་པ་རེད། དེ་འདྲས་མ་ཤི་བ་ཅིག་བྱེད་ཤོག་འོ་དེ་འདྲས་ཅིག་རྩ་བ་དེ། འོ་ཡ་ད་དེབ་ཀྱི་ཤོག་གྲངས་བྱས་ཡོད་ན། 214 ལ་བཞག་རེད་བ། རྩ་བ་གི་ཚིགས་བཅད་བྱས་པས་ན་ཚིགས་བཅད་11ལ་བཞག་རེད་བ། འོ་དེ་བཞག་གི་ཡིན། དེ་ནས་ངས་ཅིག་ཞུ་ཡ་ལ་ཡ་ད་ཁ་སང་གི་ང་ལ་ཡ། ལས་ཀྱི་སྐོར་ཅིག་ཞུས་སོང་། ལས་ཀྱི་སྐོར་གྱི་དྲི་བ་ཞུས་པ་དེ་ལ་ཡང་བསྐྱར་ཅིག་བསམ་བློ་ཅིག་བཏང་ཞིག་ཅིག་ཞུས་པས་ན། ང་ཚོ་དེ་ཡོང་གི་རེད་བ། ང་རང་ཚོ་མི་ཕལ་པ་ཅིག་ལ། ང་རང་ཚོ་མི་ཕལ་པ་ཅིག་ལ་ཡ། ཤིན་ཏུ་ལྐོག་གྱུར་ཟེར་མང་པོ་ཞེ་པོ་ཅིག་ཡོད་རེད། ཤིན་ཏུ་ལྐོག་གྱུར་གྱི་རིགས་དེ་ལས་འབྲས་ཕྲ་མོ་སྐོར་ད་བཤད་མ་དགོས་པ་ཅིག་རེད་བ། སྤྱིར་བཏང་ཆ་ནས་ང་རང་ཚོ་ཤིན་ཏུ་ལྐོག་གྱུར་གྱི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། གང་འདྲས་བཞག་པ་རེད་ལབ་ན། དཔེར་ན་ང་རང་ཚོ་ད་ལྟ་ཁང་པ་ཅིག་ནང་ལ་བསྡད་དེ་ཡོད་རེད། ཕྱི་ལོགས་ནས་སྒྲ་འདྲ་པོ་ཅིག་གོ་ནས། མི་ཡོང་བའི་སྒྲ་དང་། མོ་ཊ་ཡོང་བའི་སྒྲ་དང་དེ་ཚོ་གོ་གི་ཡོད་རེད། གོ་གི་ཡོད་རེད། ཡིན་ན་ཡང་སོ་སོ་གི་རིག་པ་བཏང་ནས་ཕྱི་ལོགས་ལ་མོ་ཊ་འདུག་མོ་ཊའི་སྒྲ་གོ་སོང་ཟེར་ཡ་སོ་དེ་དངོས་སྟོབས་ཀྱི་རིག་པ་རེད་བ། དངོས་སྟོབས་ཀྱི་འགྲོ་གི་བ། རིག་པ་དེ་ལ་བརྟེན་འགྲོ་གི་འདུག་བ། མོ་ཊའི་གི་སྒྲ་གོ་བ་ལ་བརྟེན་ནས་མོ་ཊ་འདུག་ཟེར་ཡ་སོ་རེད། མི་གི་སྐད་ཆ། མི་གི་སྐད་གྲགས་པའི་གི་སྒྲ་གོ་བ་ལ་བརྟེན་ནས་མི་འདུག་ཟེར་ཡ་སོ་རེད། དེ་ང་ཚོ་ཧ་གོ་གི་འདུག་བ། ཁང་པའི་ནང་བསྡད་ནས། ཡིན་ན་ཡང་ཕྱི་ལོགས་ལ་ཡོད་དེ་ཡང་མི་དེ་སུའི་མི་རེད། རེད་བ། མི་ག་ནས་རེད། གང་གི་མི་རེད་ཟེར་དུས་ང་ཚོ་བཤད་ཐུབ་ཀྱི་མི་འདུག་བ། དེ་ཡང་ཤིན་ཏུ་ལྐོག་གྱུར་ཆགས་ཀྱི་ཡོད་རེད། ད་ཆུང་ཆུང་ཞིག་ཞུས་པས་ན་ང་རང་ཚོ་ལ་ཤིན་ཏུ་ལྐོག་གྱུར་གྱི་རིགས་མཐའ་ཡས་པ་ཡོད་རེད། དེ་ཡིན་དུས་ད་ལས་འབྲས་ཕྲ་མོ་དེ་ཚོ་ད་ཤིན་ཏུ་ལྐོག་གྱུར་ཡིན་པ་བཤད་མ་དགོས་པ་ཞིག་རེད་བ། ད་ལས་འབྲས་ཕྲ་མོ་སྐོར་དེ་ཤིན་ཏུ་ལྐོག་གྱུར་དེ་སུས་གསུང་གི་རེད་ཟེར་ན་སངས་རྒྱས་ཉིད་ཀྱིས་གསུངས་པ་མ་གཏོགས། སངས་རྒྱས་ཀྱིས་གསུངས་བཞག་རྒྱུ་ལུང་དཔེ་ཆ་དེ་ལ་བརྟེན་ནས་ཡིད་ཆེས་བྱེད་རང་མ་གཏོགས་དེ་ལ་དངོས་སྟོབས་ཀྱི་རྒྱུ་མཚན་བཀོད་ཡ་གང་མི་འདུག་ཟེར་མཁན་ཁ་སང་དེ་གི་བསྐྱར་ཟློས་འདྲ་པོ་ཞུ་ཡ་དེ་འདྲ་ཡིན། དཔེར་ན་ག་རེ་ཟེར་ན་ང་ཚོ་ཅིག་ཞུས་པས་ན། དཔེར་ན་ང་རང་ཚོ་མ་ཎི་རྟག་པར་འདོན་གྱི་ཡོད་རེད་བ། མ་ཎི། མ་ཎི་གཅིག་ཡོད་རེད་བ། མ་ཎི་དེ་ཕན་ཡོན་དེ་ཧ་ལས་པ་རེད་དོ། མ་ཎི་ཚིག་གཅིག་འདོན་པ་ཡིན་ན་ཡང་སངས་རྒྱས་གྲངས་མེད་པ་ལ་ཉི་མ་དཔེ་དེ་ག་རེ་ཟ་བསྙེན་བཀུར་ཞབས་ཏོག་ཞུས་པའི་གི་དགེ་རྩ་དེ། སངས་རྒྱས་གྲངས་མེད་པ་ཟེར་དུས་སངས་རྒྱས་ད་བརྒྱ་ཕྲག་སྟོང་ཕྲག་གཅིག་ལ་ཡང་མཆོད་པ་ཕུལ་བ་དེ་དང་མ་ཎི་ཚིག་གཅིག་འདོན་པ་གཉིས་མཆོད་པ་ཕུལ་བ་གཉིས་མཉམ་པ་ཡིན་གསུངས་འདུག་བ། ད་དེ་ང་ཚོ་རྒྱུ་མཚན་བཀོད་ནས་སྒྲུབ་ཐུབ་ཀྱི་རེད། བཀོད་ཐུབ་ཀྱི་མ་རེད། སངས་རྒྱས་ཉིད་ཀྱིས་ད་གསུངས་པ་རེད་བ། ད་དེ་ཡང་དེ་འདྲས་གསུངས་འདུག་བཅོམ་ལྡན་འདས་ལ་ཡང་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་ཞུ་ཡ་ཅིག་ཡོད་རེད། འོ་ཁོང་གིས་ཞུས་བྱས་ནས་ད། མ་ཎི་གི་ཕན་ཡོན་གསུང་རོགས་བྱེད་ཞུས་རེད། ད་མ་ཎི་གི་ཕན་ཡོན་གསུང་རོགས་བྱེད་གསུངས་ཡོང་དུས་ག་ལ་དེའི་ནང་ལོགས་ལ་ད་བྱས་ཙང་ཨ་ནི་ཁྱེད་རང་ལ་སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་མཆོད་པ་དེ་མང་པོ་རེད་མ་རེད། བསྙེན་བཀུར་རེད། ཨ་ནི་དེ་དང་མ་ཎི་ད་དེ་འདྲས་ཚིག་དེ་འདྲས་བརྗོད་རེད། མ་ཎི་འདོན་པ་གཉིས་དེ་ག་རེ་ཕན་ཡོན་ཆེ་གི་རེད་བསམ་གི་འདུག་ཟེར་ད་མར་དྲི་བ་དྲིས་ཡོང་དུས་ད་བྱང་ཆུབ་སེམས་དཔའ་དེ་གཉིས་ཀྱིས་མཁྱེན་གྱི་ཡོད་མ་རེད་བ། མ་མཁྱེན་དུས་ཕལ་ཆེར་གྱིས་སངས་རྒྱས་གྲངས་མེད་པ་ལ་མཆོད་པ་ཕུལ་བ་དེ་ཕལ་ཆེར་བསོད་ནམས་ཆགས་མེད་འགྲོ་བ་ཟེར་ཅིག་དེ་འདྲས་ཀྱི་དགོངས་པ་འཁོར་ཡོད་རེད། དེ་སངས་རྒྱས་ཀྱིས་མར་ལན་གསུངས་ཡོང་དུས་གཅིག་པ་རེད། རེད་བ། སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པ་དང་མ་ཎི་འདོན་པ་གཉིས། མ་ཎི་ཚིག་གཅིག་འདོན་པ་གཉིས་དགེ་རྩ་དེ་མཉམ་པ་ཡིན། ལྷག་པོ་ཡང་ཡོད་མ་རེད། རེད་བ། ལྷག་པ་ཡང་ཡོད་མ་རེད། ཆད་པ་ཡང་ཡོད་མ་རེད། མཉམ་པ་ཡིན་གསུངས་འདུག་བ། ད་དེ་ཤིན་ཏུ་ལྐོག་གྱུར་གྱི་རིགས་རེད་དེ་ཚོ། རེད་བ། དེ་ནས་གཅིག་ལ། ང་ཚོས་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ལྟུང་བཤགས་འདོན་གྱི་ཡོད་རེད་བ། ལྟུང་བཤགས་ཀྱི་བདེ་བར་གཤེགས་པ་35་རེ་རེ་གི་ཚིག་རེ་རེ་ལ་ཕྱག་འཚལ་བའི་གི་ཕན་ཡོན་དེ་བསྐལ་པ་ཁྲི་ཕྲག་ཁྲི་ཕྲག་གི་ཉེས་པ་དག་གི་རེད་ཟེར་གསུངས་ཡོད་རེད་བ། ད་དེ་ཡང་ང་ཚོ་རིགས་པས་བཀོད་ཐུབ་མ་རེད། འདི་ཚོ་ཡང་ཤིན་ཏུ་ལྐོག་གྱུར་རེད། རེད་བ། དེ་ནས་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་གཟུངས་སྔགས་རྒྱས་པ་ཅིག་ཡོད་རེད། རྒྱས་པ་དེ་ཚིག་གཅིག་སྐྱོར་བ་ཡིན་ན་ཡང་། ང་ཚོ་གི་སྐྱེ་བ་མང་པོ་ཞིག་ལ་བསགས་པའི་མཚམས་མེད་ལས་དེ་ཚོ་ཡང་དག་འགྲོ་གི་རེད་གསུངས་འདུག་ད་ལན་གཅིག་རེད་ད། ལན་གཅིག་འདོན་པ་ལ་བརྟེན་ནས་མཚམས་མེད་ལས་དག་འགྲོ་གི་གསུངས་དུས་ད་དེ་ཡང་ལུང་ཙམ་ལ་ཡིད་ཆེས་བྱེད་ཡ་རེད་མ་གཏོགས་རིགས་པ་རྒྱུ་མཚན་བཀོད་ཡ་མི་འདུག་བྱས་ཙང་ད་ང་ཚོ་ཤིན་ཏུ་ལྐོག་གྱུར་གྱི་རིགས་དེ་ང་རང་ཚོ་ལ་ཡང་སོ་སོ་སྐྱེ་བོ་ཐ་མལ་པ་ལ་མཐའ་ཡས་པ་ཡོད་རེད་ད། རེད་བ། ད་དེ་ནས་ཡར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 ་བྱས་དུས་ད་ཤིན་ཏུ་ལྐོག་གྱུར་གྱི་རིགས་དེ་ཉུང་ཉུང་འགྲོ་གི་ཡོད་རེད། ཤེས་པ་དེ་གསལ་རུ་གསལ་རུ་འགྲོ་དུས་ཤིན་ཏུ་ལྐོག་གྱུར་གྱི་རིགས་དེ་ཉུང་འགྲོ་གི་ཡོད་རེད། དེ་ནས་མཐར་ཡང་སངས་རྒྱས་ཀྱི་གོ་འཕང་བསྒྲུབས་སོང་ན་ཤིན་ཏུ་ལྐོག་གྱུར་གྱི་རིགས་ཡོད་མ་རེད་ད། འོ་དེ་འདྲས་ཞིག་ཞུ་ཡ་ད་དེ་འདྲས་ཞིག་ཞུ་འདོད་བྱུང་སོང་། ད་ཁ་སང་གི་དྲི་བ་ལས་འཕྲོས་པའི་གི་ད་བསྐྱར་ཟློས་འདྲ་བོ་ཟེར་ནས་མི་འདུག་འགྲེལ་བཤད་ཞུས་ན་དེ་འདྲས་ཞིག་ཡིན། འོ་ཡ།